གཉིས་པ་དེ་ཉིད་ལྡོག་བྱེད་བཤད་པ་ལ་རྩ་བའི་བཞི་སྟེ། རྩ་བའི་ས་བཅད་བཞི། རྒྱུ་མཚན་མཚུངས་པའི་མགོ་སྙོམས་བརྗོད་པ་ཟེར། ད་འདི་རྒྱུ་མཚན་མཚུངས་པའི་མགོ་སྙོམས་ཟེར་ཏེ། ཁོ་རང་གིས་རྒྱུ་མཚན་ག་འདྲས་བཤད་པ་ནང་བཞིན་ཕར་ལ་ཡང་དེ་ནང་བཞིན་ལབ་བཤད་པ་རེད། དཔེར་ན། ཁྱོད་རང་མི་རེད། ག་རེ་ཟེར་ཁྱོད་ལ་མགོ་འདུག་ལབ་ན། འོ་ན་ཁྱོད་རང་ཡང་མི་རེད། ཁྱོད་ལ་ཡང་མགོ་འདུག་ལབ་གཅིག་པ་རེད། རྒྱུ་མཚན་མཚུངས་པའི་མགོ་སྙོམས་ཟེར་དེ་རེད། ཉེས་སྤོང་སྔར་བཤད་ཟེར། ད་ཉེས་སྤོང་ཟེར་ན་རྒྱུ་མཚན་མཚུངས་པའི་མགོ་སྙོམས་ཡོད་མ་རེད་ཟེར་བཤད་པ་རེད། བཤད་པ་ལ་སྔར་བཤད་རིགས་པས་ཁེགས། ཡང་བསྐྱར་སྔར་བཤད་པའི་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱི་ཐོག་ནས་ཨ་ནི་དམ་བཅའ་དེ་བཀག་བཞག་པ་རེད། ད་དེ་དང་པོ་རྒྱུ་མཚན་མཚུངས་པའི་མགོ་སྙོམས་ཟེར་དུས། ཚུར་ལ་ག་རེ་ལབ་པ་ནང་བཞིན་ཕར་ལ་ཡང་རྒྱུ་མཚན་ད་ག་རང་བཀོད་བཞག་པ་རེད། དེ་ལ་རྒྱུ་མཚན་མཚུངས་པའི་མགོ་སྙོམས། ཉེས་སྤོང་ཟེར་དུས་ཉེས་སྤོང་སྔར་བཤད་རིགས་པས་ཁེགས། ཉེས་སྤོང་ཟེར་ན། དེ་ནས་ཉེས་སྤོང་ཟེར་ན། རྒྱུ་མཚན་མཚུངས་པའི་མགོ་སྙོམས་ཆགས་ཀྱི་མི་འདུག་ཟེར་ནས་ལན་སྤྲད་པ་དེ་ལན་སྤྲད་པ་རེད། དེ་ལ་སྔར་བཤད་པ་ཡང་བསྐྱར་སྔར་བཤད་པའི་རྒྱུ་མཚན་མཚུངས་པའི་མགོ་སྙོམས་དེ་བེད་སྤྱོད་བྱས་པ་རེད། དེའི་སྒོ་ནས་ཨ་ནི་ཁོ་གི་དམ་བཅའ་དེ་ཁེགས་པ་རེད་ཟེར་བ་རེད། སྒྲུབ་བྱེད་ཐམས་ཅད་བསྒྲུབ་བྱ་དང་མཚུངས་ཟེར་ན། སྒྲུབ་བྱེད་ཟེར་ན། སེམས་ཙམ་པའི་དབུ་མ་པ་ལ་རྒྱུ་མཚན་ག་ཚོད་བཤད་པ་ཡིན་ན་ཡང་ཚང་མ་བསྒྲུབ་བྱ་དང་མཚུངས་ཏེ། དབུ་མ་པའི་ངོ་ལ་རྟགས་མ་གྲུབ་པ་རྐྱང་རྐྱང་ཆགས་སོང་བ་རེད་ཞེས་པ་རེད། སྒྲུབ་བྱེད་ཐམས་ཅད་ཟེར་དུས་སེམས་ཙམ་པའི་དབུ་མ་པའི་ངོ་ལ་རྒྱུ་མཚན་ག་ཚོད་བཤད་པ་ཡིན་ན་ཡང་ཚང་མ་བསྒྲུབ་བྱ་དང་མཚུངས་ཏེ། དབུ་མ་པའི་ངོ་ལ་མ་གྲུབ་པའི་རྟགས་ལྟར་སྣང་རྐྱང་རྐྱང་ཆགས་སོང་བ་རེད་ཟེར་བ་རེད། ཨ་ནི་ལུང་གི་སྒྲུབ་བྱེད་མེད་པར་བསྟན་ཟེར་ན་ད། སེམས་བདེན་པར་གྲུབ་པ་ཡོད་པའི་ལུང་གི་སྒྲུབ་བྱེད་ཟེར་ན། དེ་ནི་ལུང་གི་ཁུངས་གཞན་དག་ཟེར་བ་རེད། སྣང་བ་སེམས་ཡིན་པའི་ད་ཡིན་ན་སེམས་བདེན་གྲུབ་ཡིན་པའི་ལུང་གི་སྒྲུབ་བྱེད་མདོ་གཞན་དག་སེམས་ཙམ་པ་ལ་རྩ་བ་ནས་མེད་པར་བསྟན་པ་རེད། མདོར་ན་ལུང་གི་སྒྲུབ་བྱེད་མེད་པར་བསྟན་ཟེར་ན་སེམས་དེ་བདེན་པར་གྲུབ་པ་ཡིན་པའི་སྒྲུབ་བྱེད་མདོ་གཞན་སེམས་ཙམ་དང་སེམས་རྩ་བར་མེད་པར་བསྟན་པ་རེད། དེ་འདྲས་བཞི་ཡོད་ཟེར་བ་རེད། དེ་ན་དང་པོ་རེད། རྒྱུ་མཚན་མཚུངས་པའི་མགོ་སྙོམས་ཟེར་ཏེ། ཇི་ལྟར་མིག་མེད་པ་ནི་རྨི་ལམ་དུ། སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར། དེ་ནི་ཁོའི་ལབ་རྒྱུ་རེད། དེ་ནི་ཕ་རྒྱུ་མཚན་འདི་ང་རང་ཚོ་ལབ་རྒྱུ་འདི་རེད། རྒྱུ་མཚན་མཚུངས་པའི་མགོ་སྙོམས་དེ་ཁོས་བཀོད་པའི་རྒྱུ་མཚན་དེ་ཚོ་རེད། དེ་ནི་མིག་མེད་པ་ནི་རང་གི་ས་བོན་ནི། སྨིན་ལས་ལོང་བ་ལ་འདིར་ཅིས་མི་སྐྱེ་ཟེར་ན། ད་ང་ཚོའི་ཕར་ལབ་རྒྱུ་རེད། རྒྱུ་མཚན་མཚུངས་པའི་མགོ་སྙོམས་བཀོད་པ་རེད། ཇི་ལྟར་ཟེར་ན་དཔེར་ན་མིག་མེད་པར་ཟེར་ཏེ་རྨི་ལམ་གྱི་འོག་ལ་བཞག་ནས། ཇི་ལྟར་རྨི་ལམ་དུ་མིག་མེད་པར་སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར་ཟེར་འགྲོ། ད་དེ་སེམས་ཙམ་པའི་ལབ། ཇི་ལྟར་དེ་དཔེར་ན། ད་སེམས་ཙམ་པའི་ལབ། ཇི་ལྟར་དེ་དཔེར་ན། རྨི་ལམ་གྱི་སྐབས་སུ་མིག་མེད་པར་ཟེར། མིག་གི་དབང་པོ་མེད་ན་ཡང་སྔོ་སོགས་སྣང་བའི་ཡིད་སེམས་ཏེ། གཟུགས་འཛིན་པའི་སེམས་ཅིག་ཡོད་ཟེར། ཁྱེད་རང་ཚོ་དེ་ནི་སེམས་ཙམ་པ་རྣམས་ཀྱིས་ཁས་ལེན་པ་ཡིན་པ་ཟེར་བ་རེད། དེ་ནང་བཞིན་དེ་ལྟ་དེ་རེད། ཇི་ལྟར་མིག་མེད་པ་ནི་རྨི་ལམ་དུ། སྔོ་སོགས་སྣང་བའི་ཡིད་སེམས། སྔོ་སོགས་སྣང་བའི་ཡིད་སེམས་ཟེར་ན་གཟུགས་འཛིན་པའི་སེམས་ལབ་ན་འགྲིག་རེད། བྱས་ཙང་དེ་ལ་བསྡོམས་ནས་ཨ་ནི་མིག་ཇི་ལྟར་བྱས་རྨི་ལམ་དུ་མིག་མེད་པར་ཟེར། ད་ཇི་ལྟར་དེ་དཔེར་ན་རྨི་ལམ་གྱི་སྐབས་སུ་མིག་མེད་པར་ཏེ་མིག་གི་དབང་པོ་ནི་མེད། མེད་ན་ཡང་སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར་ཏེ། གཟུགས་འཛིན་པའི་སེམས་ཅིག་ཡོད་ཟེར་ནས་སེམས་ཙམ་པས་ཁྱེད་རང་ཚོས་ཁས་ལེན་པ་ཡིན་པ་ཟེར་བ་རེད། ད་ག་རང་རྒྱུ་མཚན་ང་ཚོས་ལོང་བ་ལ་བེད་སྤྱོད་བྱེད་ཀྱི་ཡིན་ཟེར་བ་རེད། དེ་ནི་མིག་མེད་པར་ཡང་རང་གི་ས་བོན་ལས། སྨིན་ནས་ལོང་བ་ལ་འདིར་ཅིས་མི་སྐྱེ་ཟེར་ཏེ། ད་འདིར་ལོང་བ་ལ་མིག་དབང་མེད་པར་རང་གི་ས་བོན་ནི་སྨིན་ལས་ཅིས་མི་སྐྱེ་ཟེར་འགྲོ་ཡ་རེད། ཨ་ནི་བྱས་ཙང་འདིར་ལོང་བ་ལ་མིག་དབང་མེད་པར་རང་གི་ས་བོན་ནི་སྨིན་ལས་ཅིས་མི་སྐྱེ་ཟེར་འགྲེལ་བ་བརྒྱབ། ད་འདིར་ཟེར་ན་ད་ག་ནང་བཞིན་འདིར་ཏེ་གཉིད་སད་པའི་སྐབས་སུ་ཡོད་པའི་ མི་ལོང་བ་ལ་ཟེར་བ་རེད། མིག་དབང་མེད་པར་ཟེར། མིག་གི་དབང་པོ་མེད་ན་ཡང་། རང་གི་ས་བོན་ནི་མིག་ལས་ཅིས་མི་སྐྱེ་སྟེ། གཟུགས་འཛིན་པའི་ཤེས་པ་ག་རེ་བྱས་ནས་སྐྱེ་གི་མ་རེད། དེ་སྐྱེ་བའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་བ་རེད། དེ་རྒྱུ་མཚན་མཚུངས་པའི་མགོ་སྙོམས་ཏག་ཏག་བཏང་བ་རེད། དེ་ཡང་བསྐྱར་ཞུས་ན། ཇི་ལྟར་མིག་མེད་པ་ནི་རྨི་ལམ་དུ། སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར་ཟེར་དུས། ད་ཇི་ལྟར་རྨི་ལམ་དུ་མིག་མེད་པར་ནི་སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར་ཟེར་བ་རེད། བྱས་ཙང་ཇི་ལྟར་དེ་དཔེར་ན། རྨི་ལམ་གྱི་སྐབས་སུ་མིག་མེད་པར་ནི་སྟེ་མིག་གི་དབང་པོ་མེད་ན་ཡང་སྔོ་སོགས་སྣང་བའི་ཡིད་སེམས་འབྱུང་དེ་ལྟར་ཏེ། གཟུགས་འཛིན་པའི་སེམས་ཡོད་ཟེར་ནས་སེམས་ཙམ་པ་ཁྱེད་རང་ཚོས་ཁས་ལེན་པ་ཡིན་པ་ཟེར་བ་རེད། ད་ག་རང་ང་ཚོས་རྒྱུ་མཚན་ལ་བེད་སྤྱོད་བྱེད་ཀྱི་ཡིན་ཟེར་བ་རེད། ཨ་ནི། འདིར་ལོང་བ་ལ་མིག་དབང་མེད་པར་རང་གི་ས་བོན་མིག་ལས་འདིར་ཅིས་མི་སྐྱེ་སྟེ། འདིར་ཏེ། ཨ་ནི་གཉིད་སད་པའི་སྐབས་སུ་ཡང་མི་ལོང་བ་ལ། མིག་དབང་མེད་པར་ཏེ་མིག་གི་དབང་པོ་མེད་ན་ཡང་། རང་གི་ས་བོན་ནི་མིག་ལས་ཅིས་མི་སྐྱེ་སྟེ། གཟུགས་འཛིན་པའི་སེམས་ཀྱིས་ག་རེ་བྱས་ནས་ཡོང་དགོས་མ་རེད། ཏན་ཏན་ཡོང་དགོས་ས་རེད། རྒྱུ་མཚན་མཚུངས་ལབ་པ་རེད། ད་དེ་ནས་ཁོ་གི་རྒྱུ་མཚན་མི་མཚུངས། ད་འདི་རེད་བ། རྒྱུ་མཚན་ད་རྒྱུ་མཚན་མཚུངས་ཀྱི་མེད་ཟེར་དགོས་རེད། ང་ཚོས་རྒྱུ་མཚན་མཚུངས་པའི་མགོ་སྙོམས་བཀོད་པ་རེད། ད་ཁོས་རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་ལབ་དགོས་རེད། དེ་ན་ནི། གཉིས་པ་དེ། ཉེས་སྤོང་སྔར་བཤད་རིགས་པས་ཁེགས་ཟེར་ཏེ་བཤད་པ། ད་ས་བཅད་གཉིས་པ་ཉེས་སྤོང་སྔར་བཤད་རིགས་པས་ཁེགས། ཉེས་སྤོང་ཟེར་དུས་རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་བ་རེད། རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་བ་ད་ག་རང་སྔར་བཤད་པ་ཡང་བསྐྱར་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱིས་བཀག་གི་ཡོད་རེད། དེ་སྔར་ཟེར་ཐག་རིང་པོ་འགྲོ་ཡ་མ་རེད། ད་ལྟ་གོང་དུ་རྒྱུ་མཚན་མཚུངས་པའི་མགོ་སྙོམས་ཟེར་རིགས་པ་ཞིག་ད་ག་རང་བཀག་གི་ཡོད་རེད། བྱས་ཙང་འདི་ཡིན་དུས། ད་ས་བཅད་གཉིས་པ་ཉེས་སྤོང་སྔར་བཤད་རིགས་པས་ཁེགས་ཟེར་དེ་རེད་བ། འདི་བཤད་པ་ལ་ཟེར་བ་རེད། ད་དེ་ནི་ཉེས་སྤོང་། ཚིག་རྐང་དང་པོ་གཉིས་ཁོའི་ཉེས་སྤོང་རེད། རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་རེད། དེ་ནི་སྔར་བཤད་པའི་རིགས་པས་ཁེགས་ཟེར་ན་ཡང་བསྐྱར་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱིས་བཏང་བཞག་པ་རེད། དེའི་དོན་ཁོས་དམ་བཅའ་བཀག་པ་རེད། ད་ཁོས་དེ་རེད་བ། ཉེས་སྤོང་དེ་རེད། གལ་ཏེ་ཁྱོད་ལྟར་རྨི་ལམ་གྲུབ་པ་ཡི། ནུས་པ་སྨིན་ཡོད་སད་པར་མེད་གྱུར་ན་ཟེར་དུས་ཁོ་གིས་ཉེས་སྤོང་བརྗོད་པ་རེད། དེ་ནི་གྲུབ་པའི་ནུས་སྨིན་ཇི་ལྟར་འདིར་སྨྲས་པ། དེ་ལྟར་རྨི་ཚེ་མེད་ཅེས་ཅིས་མི་རིགས་ཟེར་དུས་སྔར་བཤད་པའི་རིགས་པས་བཀག་པ་རེད། ཨ་ནི་སྡོམ་འགྲོ་དུས་སྔར་བཤད་ཉེས་སྤོང་སྔར་བཤད་རིགས་པས་ཁེགས་ཟེར་ཏེ་བཤད་ཆགས་འགྲོ་གི་ཡོད་རེད། ད་དང་པོ་ཁོ་ཉེས་སྤོང་རེད། ཉེས་སྤོང་ཟེར་ན་དེ་རེད། རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་གི་ཡོད་རེད། དོན་དག་ལ་ད་ཁོས་དེ་རེད། དེ་འདྲ་གི་རྒྱུ་མཚན་མཚུངས་ཀྱི་མི། གལ་ཏེ་ཁྱོད། ཁོས་ཟེར་གི་ཡོད་རེད། རྒྱུ་མཚན་རྩ་ནས་མཚུངས་ཀྱི་མི་འདུག་ཟེར་གི་ཡོད་རེད། གལ་ཏེ་ཁྱོད་ལྟར་རྨི་ལམ་གྲུབ་པ་ཡི་ནུས་པ་སྨིན་ཡོད་དེ། རྨི་ལམ་གྱི་སྐབས་སུ་དེ་ནི་བག་ཆགས་དེ་ནི་སྨིན་རྒྱུ་ཡོད་རེད། དེ་ནི་སད་པར་མེད་གྱུར་ན་ཟེར་ན་གཉིད་སད་པའི་ལོང་བ་ལ་བག་ཆགས་སྨིན་ཡས་ཡོད་མ་རེད། དེའི་རྒྱུ་མཚན་གྱི་ཐོག་ནས་གཟུགས་འཛིན་པའི་སེམས་བྱུང་མ་བྱུང་གི་སྐད་ཆ་བྱུང་བ་ཡིན་དུས་རྒྱུ་མཚན་ག་པར་མཚུངས་ཀྱི་འདུག་ཟེར་བ་རེད། ད་ཁོས་ཀྱི་ཉེས་སྤོང་འདི་ཉེས་སྤོང་རེད། རྒྱུ་མཚན་མཚུངས་ཀྱི་མི་འདུག་ལབ་རེད། ཉེས་སྤོང་ཟེར་ན་རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་བ་ཁོས་དེ། གལ་ཏེ་ཁྱོད་ལྟར་རྨི་ལམ་གྲུབ་པ་ཡི་ནུས་པ་སྨིན་ཡོད་དེ། རྨི་ལམ་གྱི་སྐབས་སུ་བག་ཆགས་སྨིན་རྒྱུ་ཡོད་རེད་ཟེར་བ་རེད། སད་པར་མེད་གྱུར་ན་སྟེ། གཉིད་སད་པའི་ལོང་བ་ལ་བག་ཆགས་སྨིན་ཡས་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་གྱི་ཐོག་ནས་བག་ཆགས་སྨིན་ན་གཟུགས་འཛིན་པའི་སེམས་འབྱུང་། བག་ཆགས་མ་སྨིན་ན་གཟུགས་འཛིན་པའི་སེམས་འབྱུང་ཡས་ཡོད་མ་རེད། ཨ་ནི་རྨི་ལམ་གྱི་སྐབས་སུ་བག་ཆགས་སྨིན་པ་ཡིན་དུས་ཨ་ནི་གཟུགས་འཛིན་གྱི་སེམས་འབྱུང་། གཉིད་སད་པའི་ལོང་བ་ལ་བག་ཆགས་སད་རྒྱུ་མེད་པ་ཡིན་དུས་གཟུགས་འཛིན་པའི་སེམས་འབྱུང་ཡས་ཡོད་མ་རེད་ཟེར་བ་རེད། ད་དེ་ཉེས་སྤོང་ཟེར་ཏེ་བཤད་པ་རེད། ད་དེ་ཉེས་སྤོང་དེ་བཀག་དགོས་རེད་བ། དེ་ནི་སྔར་བཤད་རིགས་པས་བཀག་དགོས་རེད། སྔར་བཤད་རིགས་པ་དེ་རྒྱུ་མཚན་མཚུངས་པའི་མགོ་སྙོམས་རེད། དེ་གཅིག་པ་གཅིག་རྐྱང་རེད། གྲུབ་པའི་ནུས་སྨིན་ཇི་ལྟར། ད་ང་ཚོས་ཡང་བསྐྱར་རྒྱུ་མཚན་མཚུངས་པའི་མགོ་སྙོམས་བཀོད་ཀྱི་ཡིན་ཟེར་བ་རེད། ཇི་ལྟར་ནུས་སྨིན་ཇི། གྲུབ་པའི་ནུས་སྨིན་ཇི་ལྟར་འདིར་སྨྲས་པ། ད་འདིར་ཇི་ལྟར་འདིར་སྨྲས་འགྲེལ་པ་ཁྱེར་དུས་ཇི་ལྟར་འདིར་གྲུབ་པའི་ནུས་སྨིན་མེད་པ་ཟེར་འགྲོ་ཡ་རེད། འགྲེལ་པ་ཁྱེར་དུས་གྲུབ་པའི་ནུས་སྨིན་ཇི་ལྟར་འདིར་སྨྲས་པ་ཟེར། ད་ཇི་ལྟར་འདིར་གྲུབ་པའི་ནུས་སྨིན་མེད་པ་སྟེ་ཟེར་བ་རེད། གཉིད་སད་པའི་སྐབས་སུ། ཇི་ལྟར་ཏེ་དཔེར་ན་གཉིད་སད་པའི་སྐབས་སུ་ལོང་བ་ལ་བག་ཆགས་སྨིན་རྒྱུ་མེད་པ་བཞིན་དུ། བག་ཆགས་སྨིན་པ་བཞིན་དུ། དེ་ལྟར་དེ་ཡར་ཁྱེར་ན། གྲུབ་པའི་ནུས་སྨིན་ཇི་ལྟར་དེ་ལྟར་འདིར་སྨྲས་པ་དེ་ལྟར་ཟེར་འགྲོ་གི་རེད་བ། ཇི་ལྟར་འདིར་སྨྲས་པ། གྲུབ་པའི་ནུས་སྨིན་དེ་ལྟར་ཟེར་འགྲོ་ཡ་རེད། གྲུབ་པའི་ནུས་སྨིན་མེད་པ་དེ་ལྟར་ཟེར་སྦྱར་ནས། ད་བྱས་ཙང་ཇི་ལྟར་འདིར་གྲུབ་པའི་ནུས་མིན་མེད་པ་དེ་ལྟར་ཏེ་ཟེར་བ་རེད། དཔེར་ན་གཉིད་སད་པའི་སྐབས་སུ་དེ་ནི་ལོང་བ་ལ་བག་ཆགས་སད་རྒྱུ་མེད་པ་དེ་བཞིན་དུ་ཟེར་བ་རེད། རྨིས་ཚེ་མེད་ཅེས་ཅིས་མི་རིགས་ཏེ། རྨི་ལམ་གྱི་སྐབས་སུ་ཡང་བག་ཆགས་སད་རྒྱུ་མེད་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་བ་རེད། དེ་མ་གཏོགས་ཁྱེད་རང་ལ་རྒྱུ་མཚན་ག་ཡེ་བག་ཆགས་རྨིས་མེད་དམ་བཅའ་བཞག་གི་ཡོད་དེ། དེ་འདྲ་ཡིན་ན་དེ་ང་ཚོས་དེ་རང་བཤད་ཀྱི་ཡིན་ཟེར་བ་རེད། དེ་ལ་ཡང་བསྐྱར་རྒྱུ་མཚན་ཆེན་མོ་དགོས་སྙམ་རེད། ད་བྱས་ཙང་དེ་ཡིན་དུས་ཇི་ལྟར་འདིར་གྲུབ་པའི་ནུས་མིན་མེད་པ་དེ་ལྟར་ཏེ། ཨ་ནི། དཔེར་ན་གཉིད་སད་པའི་ལོང་བ་ལ་བག་ཆགས་རྨི་རྒྱུ་མེད་པར་ཤེས་པ་དེ་ལྟར་དེ་བཞིན་དུ་ཟེར་བ་རེད། རྨིས་ཚེ་མེད་ཅེས་ཅིས་མི་རིགས་ཏེ་ཟེར། རྨི་ལམ་གྱི་སྐབས་སུ་ཡང་བག་ཆགས་རྨི་རྒྱུ་མེད་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་བ་རེད། ད་དེ་གི་སྔར་བཤད་རིགས་པས་བཀག་ཟེར་ཏེ་བཤད་པ་རེད། དེ་ནི་ཁོས་ལན་སྤྲད་པ་རེད་བ། དེ་ལྟར་འདྲ་གི་མ་རེད་ཟེར་བ་རེད། རྨི་ལམ་གྱི་སྐབས་སུ་བག་ཆགས་རྨི་རྒྱུ་ཡོད་རེད། གཉིད་སད་པའི་ལོང་བ་ལ་བག་ཆགས་རྨི་ཡ་ཡོད་མ་རེད། ག་རེ་ཟེར་ན། བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་གཉིད་ཡོད་མེད་ཀྱི་ཁྱད་པར་ཡོད་ཟེར་བ་རེད། རྨི་ལམ་གྱི་སྐབས་སུ་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་གཉིད་ཡོད། མི་གཉིད་སད་པའི་ལོང་བ་ལ་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་གཉིད་ཡོད་མ་རེད། གཉིད་ཡོད་དང་མེད་ལ་ཁྱད་པར་རྒྱུག་སོང་བ་ཡིན་དུས་ཨ་ནི་བག་ཆགས་སྨིན་མ་བྱུང་བ་རེད་ཟེར་བྱུང་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར་བ་རེད། ཇི་ལྟར་མིག་མེད་འདི་ཡི་རྒྱུ་མིན་ལྟར། རྨི་ལམ་དུ་ཡང་གཉིད་ནི་རྒྱུ་མ་ཡིན་ཏེ། ཇི་ལྟར་ཟེར་ན་དཔེར་ན་མིག་མེད་འདི་ཡི་ཟེར་ན་ལོང་བ་རེད། ཇི་ལྟར་ཏེ། དཔེར་ན་མིག་མེད་འདི་ཡི་ལོང་བ་ལ་བག་ཆགས་སྨིན་པའི་རྒྱུ། རྒྱུ་ཟེར་ན་རོགས་པ་བྱེད་མཁན། བག་ཆགས་སྨིན་ལ་རོགས་པ་བྱེད་མཁན་གཉིད་མིན་པ་ལྟར་ཟེར་བ་རེད། རྨི་ལམ་གྱི་སྐབས་སུ་ཡང་གཉིད་དེ་རྒྱུ་མ་ཡིན་ཙང་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་མ་རེད་ཟེར་བ་རེད། ད་བྱས་ཙང་འདི་ཡིན་དུས་ད་འདི་གི་ཉེས་སྤོང་སྔར་བཤད་རིགས་པས་ཁེགས་ཟེར་ཏེ་ཏག་ཏག་བཤད་འགྲོ་གི་རེད་ད་ལྟ་འདི། ཨ་ནི་ཡང་བསྐྱར་ཞུས་ན། གལ་ཏེ་ཁྱོད་ལྟར་རྨི་ལམ་གྲུབ་པའི་ནུས་པ་མིན་ཡོད་དེ། དེ་ནས་རྨི་ལམ་གྱི་སྐབས་སུ་བག་ཆགས་སྨིན་ཡ་ཡོད་ཟེར་བ་རེད། དེའི་རྒྱུ་མཚན་གྱིས་རྨི་ལམ་གྱི་སྐབས་སུ་གཟུགས་འཛིན་པའི་སེམས་ཡོང་གི་ཡོད་རེད། ད་སད་པར་མེད་གྱུར་ན་སྟེ། གཉིད་སད་པའི་ལོང་བ་ལ་བག་ཆགས་སྨིན་ཡས་ཁོ་རང་ཡོད་མ་རེད། མེད་པ་ཡིན་དུས་གཟུགས་འཛིན་པའི་སེམས་མེད་པ་ཡིན་ཞེས་ཟེར་བཅུག་ན། དེ་ཡིན་དུས་རྒྱུ་མཚན་མཚུངས་པ་ག་པར་འགྲོ་གི་རེད་ཟེར་བ་རེད། དེ་ནི་ལབ་པ་ཡིན་དུས་དེ་ལ་ཡང་བསྐྱར་སྔར་བཤད་རིགས་པས་བཀག་གི་ཡོད་དུས་རྒྱུ་མཚན་མཚུངས་པའི་མགོ་སྙོམས་ད་ག་རང་བཀོད་པ་རེད། དེ་ནི་འདི་ཇི་ལྟར་འདིར་གྲུབ་པའི་ནུས་མིན་མེད་པ་དེ་ལྟར་ཏེ། འོ་ན་གཅིག་པ་གཅིག་རྐྱང་། འོ་ན་གཉིད་སད་པའི་སྐབས་སུ། དཔེར་ན་གཉིད་སད་པའི་སྐབས་སུ་ཟེར་བ་རེད། ཨ་ནི་མི་ལོང་བ་ལ་བག་ཆགས་སྨིན་རྒྱུ་མེད་པར་བཤད་པ་དེ་བཞིན་དུ། རྨིས་ཚེ་མེད་ཅེས་ཅིས་མི་རིགས་ཟེར་ན། རྨི་ལམ་སྐབས་སུ་ཡང་བག་ཆགས་སྨིན་རྒྱུ་ཡོད་མ་རེད་ཟེར་ལབ་བྱས་ན་ཧ་ལས་ག་རེ་ཡོད་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ལབ་དགོས་རེད། དེ་ནས་ཁོས་དེའི་རྒྱུ་མཚན་མཚུངས་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྨི་ལམ་གྱི་སྐབས་སུ་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་ནི་གཉིད་ཡོད་རེད། གཉིད་སད་པའི་མི་ལོང་བ་ལ་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་གཉིད་ཡོད་མ་རེད། དེ་ལ་གཉིད་ཡོད་པ་དང་མེད་པའི་ཁྱད་པར་ཡོད་པ་ཡིན་དུས་བག་ཆགས་སྨིན་མ་སྨིན་བྱུང་བ་རེད་ཟེར་ཀྱང་དེ་ཡང་ཁག་པོ་རེད་ཟེར་བ་རེད། ཨ་ནི་ཇི་ལྟར་མིག་མེད་འདི་ཡི་སྟེ། དཔེར་ན་མི་ལོང་བ་འདི་ལ་ཟེར་བ་རྒྱུ་མིན་པ་ལྟར་བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་གཉིད་ཁོ་མ་ཡིན་པ་ལྟར་ཟེར་བ་རེད། རྨི་ལམ་གྱི་སྐབས་སུ་ཡང་གཉིད་ཟེར་མཁན་དེ་རྒྱུ་མ་ཡིན། བག་ཆགས་སྨིན་པ་ལ་རོགས་པ་བྱེད་མཁན་མ་རེད་ཟེར་བ་རེད། དེ་ནི་མཐའ་མའི་མཐའ་སྡོམ་འདྲ་པོ་དེ། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ཚང་མ་དེ་འདྲ་རེད། རྒྱུ་མཚན་འདྲ་པོ་དེ། རྒྱུ་མཚན་དེ། རྒྱུ་མཚན་མེད་པ་འདྲ་འདྲ་རེད་དེ་བ་རེད། ག་རེ་ཟེར་ན། མིག་གི་དབང་པོ་མེད་པ་འདྲ་འདྲ་རེད་དེ། མིག་གི་དབང་པོ་མེད་པ་ལ་གཟུགས་འཛིན་པའི་སེམས་ཡོད་ཟེར་བ་ཡིན་དུས་དེ་ཡོང་ཡ་ཁོ་མེད་པ་འདྲ་བོ་རེད། དེ་ཡིན་དུས་དེ་ཕྱིར་ཟེར་དུས་ད། དེ་ནས་ག་སོ་རེད། དེ་ཕྱིར་ཟེར་དུས་ག་དེ་རེད་བ། མིག་གི་དབང་པོ་མེད་ན། གཟུགས་འཛིན་པའི་སེམས་རྩ་ནས་ཡོང་མི་ཐུབ་པ་རྒྱུ་མཚན་དེའི་ཕྱིར་ན། རྨི་ལམ་དུ་ཡང་དེ་དངོས་མིག་སྟེ། རྨི་ལམ་གྱི་སྐབས་སུ་ད་མིག་གི་དབང་པོ་དེ་རྫུན་པའི་ཡུལ་ཅན་རྟོགས་པའི་རྒྱུར་ཁས་བླངས་ཏེ། གཟུགས་འཛིན་པའི་སེམས་ཀྱི་རྒྱུ་ཡིན་པར་ཁས་བླང་དགོས་རེད་ཟེར་དགོས་རེད། ཅེས་ད་དེ་ཕྱིར་ཟེར་ན་མིག་གི་དབང་པོ་མེད་ན་གཟུགས་འཛིན་པའི་སེམས་འབྱུང་མི་སྲིད་པ་རྒྱུ་མཚན་དེའི་ཕྱིར་ན། རྨི་ལམ་དུ་ཡང་དེ་དངོས་མིག་སྟེ། རྨི་ལམ་གྱི་སྐབས་སུ་ཡང་མིག་གི་དབང་པོ་དེ་རྫུན་པའི་ཡུལ་ཅན་རྟོགས་པའི་རྒྱུར་ཁས་བླངས་ཏེ། ཨ་ནི་གཟུགས་འཛིན་པའི་སེམས་ཀྱི་རྒྱུ་ཡིན་པར་ཁས་ལེན་དགོས་ཀྱི་རེད་ཟེར་བ་རེད། འོ་ད་འདི་གི་དེ་ནས་ཉེས་སྤོང་སྔར་བཤད་རིགས་པས་ཁེགས་ཟེར་ཏེ་བཤད་པ་རེད། ད་ས་བཅད་གསུམ་པ། དེ་ནས་སྒྲུབ་བྱེད་ཐམས་ཅད་བསྒྲུབ་བྱ་དང་མཚུངས་པ་ཟེར་བཤད་ཀྱི་རེད། བཤད་པར། འདིའི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་དམ་བཅའ་མཚུངས་མཐོང་བས། རྩོད་འདི་གསལ་བྱེད་བར་དུ། འདི་ཏག་ཏག་འགྲོ་ཡ་མ་རེད། ཚིག་རྐང་གཉིས་དེ་ཕྱེད་ཀ་མ་བསྡད་ཡོད་མ་རེད། ས་བཅད་འདི་ལ་ཚིག་རྐང་གཉིས་དེ་ཕྱེད་ཀ་མ་བསྡད། འདིའི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་དམ་བཅའ་དང་མཚུངས་པས། རྩོད་འདི་གསལ་བྱེད་བར་དུ་འགྲོ་ཡ་རེད། ཨ་ནི་འདིའི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་སྟེ། སེམས་ཙམ་པས་དབུ་མ་པ་ལ་སྣང་བ་སེམས་ཡིན་པའི་རྒྱུ་མཚན་ག་ཚོད་བཤད་པ་ཡིན་ན་ཡང་ཟེར་བ། དམ་བཅའ་མཚུངས་མཐོང་བས་ཏེ། དབུ་མ་པ་ལ་མ་གྲུབ་པའི་རྟགས་ལྟར་སྣང་རྐྱང་རྐྱང་ཆགས་འགྲོ་གི་ཡོད་རེད། ཆགས་སོང་བ་ཡིན་དུས་རྩོད་འདི་གསལ་བྱེད་དེའི་ཐོག་ནས་ཨ་ནི་སེམས་ཙམ་པའི་གི་རྩོད་པ་དེ་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་འདིར་བ། འདིའི་ལན་ནི་གང་དང་གང་བཏབ་པ། དེ་དང་དེ་ནི་སྟེ། སེམས་ཙམ་པ་འདི་ཡིས་དབུ་མ་པ་ལ་སྣང་བ་སེམས་ཡིན་པའི་ཨ་ནི་རྒྱུ་མཚན་ག་ཚོད་བཤད་པ་ཡིན་ན་ཡང་ཟེར་བ་རེད། དམ་བཅའ་མཚུངས་མཐོང་བས་ཏེ་དབུ་མ་པའི་ངོ་ལ་ཚང་མ་མ་གྲུབ་པའི་རྟགས་ལྟར་སྣང་རྐྱང་རྐྱང་ཆགས་འགྲོ་གི་རེད། ཆགས་པ་དེའི་སྒོ་ནས་རྩོད་འདི་གསལ་བྱེད་དེ་ཨ་ནི་སེམས་ཙམ་པའི་རྩོད་པ་དེ་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་འདི་བར་དུ་ཨ་ནི་ད་ལྟའི་ས་བཅད་འདི་རེད། ད་ལྟའི་ཞུ་ཡས་ནི་དེ་ནི་སྒྲུབ་བྱེད་ཐམས་ཅད་བསྒྲུབ་བྱ་དང་མཚུངས་ཟེར་བཤད་པ་རེད། ད་ས་བཅད་བཞི་པ་ལུང་གི་སྒྲུབ་བྱེད་མེད་པར་བསྟན་པ་རེད། ལུང་གི་སྒྲུབ་བྱེད་མེད་པར་བསྟན་པ་ནི། སངས་རྒྱས་རྣམས་ཀྱིས་ནི་འགར་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ་ཟེར་ན། རྫོགས་པའི་སངས་རྒྱས་ཀྱིས་འགར་ཡང་ཟེར་མདོ་ཐ་ན་མདོ་ག་འདྲ་ཅིག་ཡིན་ན་ཡང་འགར་ཡང་མདོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མདོ་དེ་ཚོའི་ནང་དུ་དངོས་པོ་ཡོད་ཟེར་ན། ཨ་ནི་ཡུལ་མེད་པ་ལ་སེམས་བདེན་པར་གྲུབ་པ་ཡོད་པའི་སྐད་ཆ་རྩ་བ་རང་ནས་གསུངས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཁྱེད་རང་སྣང་བ་སེམས་ཡིན་པར་སྒྲུབ་བྱེད་ཀྱི་ལུང་གཞན་དག་ཡང་རག་གི་མ་རེད་ཟེར་བ་རེད། ད་དེ་ལུང་གི་སྒྲུབ་བྱེད་མེད་པར་བསྟན་པ་ཟེར་ཏེ། སངས་རྒྱས་རྣམས་ཀྱིས་ནི་འགར་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ་ཟེར་མ་བསྟན་ཏོ་ཟེར་དུས། ཨ་ནི་སངས་རྒྱས་རྣམས་ཀྱིས་ནི་དུས་གསུམ་གྱི་སངས་རྒྱས་ཚང་མ་གིས། འགར་ཡང་མདོ་ག་འདྲ་ཅིག་གསུངས་པ་ཡིན་ན་ཡང་དེའི་ནང་ལ་དངོས་པོ་ཡོད་ཅེས་མ་བསྟན་ཏོ་ཟེར་ན། ཡུལ་མེད་སེམས་བདེན་པར་གྲུབ་པ་ཅིག་ཡོད་ཅེས་གསུངས་པ་དེ་འདྲ་གཅིག་ཀྱང་ཡོད་མ་རེད་ཟེར་བ། དེ་ཡིན་དུས་ལུང་གི་སྒྲུབ་བྱེད་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདིའི་བར་དུ་དེ་ནས་དབང་ཤེས་འཁྲུལ་པའི་དཔེ་མི་འགྲུབ་ཟེར་བཤད་པ་རེད། སྐྲ་ཤད་མཐོང་བའི་མིག་གི་སེམས་ཀྱི་དཔེའི་སྒོ་ནས་སྣང་བ་སེམས་སུ་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། ད་བཞི་པ་གསུམ་པ་རེད་བ། དེ་རེད་ག་སོ་རེད། མཐོང་སྣང་འཁྲུལ་པའི་དཔེ་མི་འགྲུབ་ཟེར་ཏེ་བཤད་པ་རེད། མཐོང་སྣང་མར་སྒོམ་བྱུང་འཁྲུལ་པའི་དཔེ་མི་འགྲུབ་ཟེར་ཏེ་བཤད་པ་རེད་བ། སྒོམ་བྱུང་འཁྲུལ་བ་ཟེར་ན་ཏིང་ངེ་འཛིན་ནོར་བ་དེ་ནི་སྒོམ་བྱུང་འཁྲུལ་བ་ཏིང་ངེ་འཛིན་སྐྱོན་ཡོད་རྒྱུ་དེ་འདྲ་ཟེར་བ་རེད། ཏིང་ངེ་འཛིན་ལ་གཉིས་ཡོད་རེད། ཡུལ་ལ་ག་འདྲའི་ཡོད་པ་ནང་བཞིན་མཐོང་མཁན་གྱི་ཏིང་ངེ་འཛིན་ཅིག་ཡོད་རེད། དེ་ལ་དེ་ཁོ་ན་གི་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་བ་རེད། ཨ་ནི་ཡུལ་ལ་མེད་པ་བློ་འཁྲུལ་ནས་མཐོང་མཁན་ཅིག་ཡོད་རེད། འདི་ལ་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་བ་རེད། བྱས་ཙང་སྒོམ་བྱུང་འཁྲུལ་བ་ཟེར་ན་ཏིང་ངེ་འཛིན་ནོར་བ་ཟེར་བ། ཏིང་ངེ་འཛིན་སྐྱོན་ཡོད་རྒྱུ། དཔེར་ན་མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་ལྟ་བུ་རེད། མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་དེ་ཀེང་རུས་སྒོམ་པའི་ཏིང་ངེ་འཛིན་དེ་རེད་བ། ཀེང་རུས་སྒོམ་པའི་ཏིང་ངེ་འཛིན་དེ་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་རེད་ཟེར། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་ཡོད་མ་རེད་དེ། ཁོ་རང་དེ་ནས་བློ་འཁྲུལ་འགྲོ་དུས་ག་ལ། ད་འདི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་ཡོང་གི་རེད། འདི་གི་ཐོག་ནས་ཨ་ནི་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། ཁོས་ལབ་ཀྱི་ཡོད་རེད། ད་འདི། རྣལ་འབྱོར་པ་ཡི་བླ་མེད་མན་ངག་ལས། ཀེང་རུས་ཀྱིས་གང་ས་གཞི་མཐོང་བ་གང་། དེར་ཡང་བསྲུང་བྱ་སྐྱེ་བ་མེད་པར་མཐོང་། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ་ཞེས་པ་སྟེ། བསྟན་ཕྱིར་རོ། ཁྱོད་ཀྱི་དབང་བློའི་ཡུལ་རྣམས་ཇི་ལྟ་བར། དེ་ལྟར་མི་སྡུག་ཡིད་ཡང་གྱུར་ན། དེ་བཞིན་ཡུལ་དེ་བློ་གཏད་ཅིག་ཤོས་ཀྱིས། རྟོགས་གྱུར་དེ་ནི་བརྫུན་པར་ཡང་མི་འགྱུར་རོ་ཟེར། འདི་བར་དུ་རེད། ད་འདི་བར་དུ་ཟེར་དུས་ཁོས་ཟེར་གྱི་ཡོད་རེད། དེ་ནས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བའི། དཔེར་ན། མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་གྱིས། མི་སྡུག་པ་སྒོམ་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་གི་ཡོད་རེད། དཔེ་དེ་ལྟར་དུ་སྣང་བ་ཐམས་ཅད་སེམས་ཡིན་ཟེར་ན་ཟེར་བ་རེད། རྒྱུ་མཚན་འདི་རེད་བ། དེ་ནས་དེ་འདྲ་བཤད་པ་རེད། དེ་ནས་ གལ་སྲིད་སྣང་བ་ཐམས་ཅད་སེམས་མ་ཡིན་ན། དེ་ནས་རྣལ་འབྱོར་པའི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་དགོས་རྒྱུ་མཚན་ག་རེ་ཡོད་རེད་ཟེར་བ་རེད། ཁོས་འདི་རེད་བ། དེ་ནས་སྣང་བ་ཐམས་ཅད་སེམས་རེད་ཟེར་བ། སེམས་རེད། གལ་སྲིད་སྣང་བ་ཐམས་ཅད་སེམས་མ་ཡིན་ན། དེ་ནས་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་ག་འདྲ་ཅིག་མཐོང་གི་རེད་ཟེར། མཐོང་བའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། དེ་རེད། ད་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་རང་ཏིང་ངེ་འཛིན་འཁྲུལ་པ་རེད། ཏིང་ངེ་འཛིན་འཁྲུལ་པ་ཡིན་དུས་ཏིང་ངེ་འཛིན་འཁྲུལ་པ་གིས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས་ཏེ། ཨ་ནི་འདོད་ཆགས་ཤུགས་ཆེན་པོ་ཡོད་མཁན་གྱི་སྒོམ་མཁན་གྱི་གང་ཟག་དེ་ཚོས། ཁོ་རང་གི་བླ་མ་སྐུ་མདུན་ནས་ཞུས་པའི་མན་ངག་ལྟར་དུ་ཨ་ནི་མི་སྡུག་པའི་ཏིང་ངེ་འཛིན་བསྒོམ་པའི་སྐབས་སུ་ཟེར་བ་རེད། རྣལ་འབྱོར་པ་ཟེར་ན་ད་དེ་ནས་སྒོམ་རྒྱག་མཁན་གང་ཟག་འདྲ་བོ་ཅིག་རེད། ཅེས་དང་། སྣ་ཚོགས་འགྲེལ་བ་སྣ་ཚོགས་རྒྱག་གི་འདུག་ད་ལྟའི་སྐབས་སུ་རྣལ་འབྱོར་པ་སྒོམ་རྒྱག་མཁན་རྣལ་འབྱོར་པ་ཡི་བླ་མའི་མན་ངག་ལས་ཏེ། ཨ་ནི་སྒོམ་མཁན་གྱི་གང་ཟག་ཡིན་པ་ལ། འདོད་ཆགས་ཤུགས་ཆེན་པོ་ཡོད་མཁན་ཡིན་པ་ཡིན་ན། ཨ་ནི་འདོད་ཆགས་སྐྱེ་སའི་ཡུལ་བུད་མེད་ལྟ་བུ་དེ་ཀེང་རུས་སུ་སྒོམ་དགོས་ཀྱི་ཡོད་རེད། དེའི་སྐོར་ཤེས་དགོས་རེད། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས་ཏེ། ཨ་ནི་རྣལ་འབྱོར་པས་དེ་ནི་བླ་མའི་མན་ངག་ལ་བརྟེན་ནས་མི་སྡུག་པའི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ཟེར་བ་རེད། ཀེང་རུས་ཀྱིས་གང་ས་གཞི་མཐོང་བ་གང་དེར་ཡང་ཟེར་ན་ད་ས་གཞི། ཡར་ཁྱེར་འོང་ན་དང་པོ་དེ་ས་གཞི་ཀེང་རུས་ཀྱིས་གང་མཐོང་བ་གང་དེར་ཡང་ཟེར་འགྲོ་ཡ་རེད། དེ་རེད། ད་ཁོ་གིས་ཟེར་གི་རེད། སྣང་བ་ཐམས་ཅད་སེམས་ལོས་ཡིན། གལ་སྲིད་སྣང་བ་ཐམས་ཅད་སེམས་མ་ཡིན་ན། རྣལ་འབྱོར་པའི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ། དེ་ནས་གང་བ་དེ་ངོ་མ་ཡོད་པ་ཆགས་འགྲོ་འདུག་ཟེར། ཁོས་འདི་རེད། ཁོ་གིས་འདི་ལབ་ཀྱི་ཡོད་རེད། སྣང་བ་ཐམས་ཅད་སེམས་རེད་ཟེར་བ་རེད། དེའི་དཔེ་འདྲ་པོ་དེ། མི་སྡུག་པ་བསྒོམ་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་བ་དེ་ཡིན་ཟེར་བ་རེད། གལ་སྲིད་སྣང་བ་ཐམས་ཅད་དེ་ནི་སེམས་མ་ཡིན་ན། དེ་ནི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་ལྟར་དུ། དེ་ཡུལ་ལ་ཀེང་རུས་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཁོ་འདི་ལབ་ཀྱི་རེད་བ། ད་དོན་དག་འདི་རེད། དཔེར་ན། སྒོམ་བྱུང་འཁྲུལ་པའི་དཔེ་མི་འགྲུབ་ཟེར་ཞེས་པ་རེད། ད་སྒོམ་བྱུང་འཁྲུལ་པའི་དཔེ་མི་འགྲུབ། སྒོམ་བྱུང་འཁྲུལ་པ་ཟེར་ན། ཏིང་ངེ་འཛིན་སྐྱོན་ཡོད་ཀྱོག་དེ་འདྲ་ཟེར་གི་རེད། ཏིང་ངེ་འཛིན་སྐྱོན་ཡོད་ཀྱོག་གི་དཔེའི་ཐོག་ནས་སྣང་བ་སེམས་སུ་སྒྲུབ་ཐུབ་ཀྱི་མ་རེད་ཟེར་གི་རེད། ཁོས་ཟེར་གི་ཡོད་རེད། དེ་ནས་ད་སྣང་བ་ཐམས་ཅད་སེམས་རེད་ཟེར་བ་རེད། གལ་སྲིད་སྣང་བ་ཐམས་ཅད་སེམས་མ་ཡིན་ན། དེ་ནས་རྣལ་འབྱོར་པས་མི་སྡུག་པའི་ཏིང་འཛིན་བསྒོམ་པའི་སྐབས་སུ་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་ལ་མཐོང་གི་ཡོད་རེད། འདི་ག་ནས་ག་འདྲ་རེད་ཟེར་བ་རེད། ག་རེ་ཟེར་ན་སྣང་བ་ཐམས་ཅད་སེམས་མ་ཡིན་ན་ཨ་ནི་ཡུལ་གྱི་སྟེང་དུ་ཀེང་རུས་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཁོས་འདི་ཟེར་གི་རེད། དེ་ནི་ལབ་དུས་དེ་ཕར་ལ་དེ་ཁྱབ་གི་མ་རེད་ཟེར་བ། ཁོ་རང་ཏིང་ངེ་འཛིན་ནོར་བ་རེད། ཁོས་དེ་འདྲ་བྱུང་བ་མ་གཏོགས་ཏིང་ངེ་འཛིན་ཡང་དག་དེ་འདྲ་གང་ཡང་མ་རེད་ཟེར་བ་རེད། བྱས་ཙང་རྣལ་འབྱོར་པ་ཡི་བླ་མའི་མན་ངག་ལ་སྟེ། ད་ཡིན་ན་རྣལ་འབྱོར་པ་ཡི་བླ་མའི་མན་ངག་ལ་སྟེ་བསྡོམས་ན། དེ་ནས་མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་གང་ཟག་ཅིག་གིས་ཟེར་བ། རྣལ་འབྱོར་པ་ཡི་བླ་མའི་མན་ངག་ལ་སྟེ། མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་གྱི་གང་ཟག་ཅིག་གིས། ཨ་ནི་མི་སྡུག་པའི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ཟེར་བ་རེད། ས་གཞི་ཀེང་རུས་ཀྱིས་གང་མཐོང་བ་གང་དེར་ཡང་སྟེ། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ། ཀེང་རུས་ཀྱིས་གང་བ་མཐོང་གི་ཡོད་རེད། གང་དེར་ཟེར་དེའི་གནས་སྐབས་སུ་ཡང་སྣང་བ་སེམས་མ་རེད་ཟེར་བ་རེད། སྣང་བ་སེམས་མ་རེད་ཟེར་བ་རེད། ད་རྣལ་འབྱོར་པ་ཡི་བླ་མའི་མན་ངག་ལ་སྟེ། མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་གང་ཟག་ཅིག་གིས་མི་སྡུག་པའི་ཏིང་ངེ་འཛིན་སྒོམ་པའི་སྐབས་སུ། དེ་ནི་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་གི་ཡོད་རེད། གང་དེར་ཡང་སྟེ་དེ་ལྟ་བུའི་མཐོང་བའི་སྐབས་སུ་ཡང་སྣང་བ་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་གསུམ་ཆར་སྐྱེ་བར་མེད་པར་མཐོང་སྟེ། ཨ་ནི་མི་སྡུག་པ་ཏིང་ངེ་འཛིན་སྒོམ་མཁན་གང་ཟག་ཁོ་རང་གི་ངོ་ལ་བསམ་བློ་བཏང་ན་ནི་ཡུལ་ཡུལ་ཅན་གཉིས་ཀ་ཡོད་རེད། ཨ་ནི་བརྟག་དཔྱད་ངོ་མ་བྱས་པ་ཡིན་ན་ནི་ཡུལ་ཡུལ་ཅན་གཉིས་ཀ་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས། རྣལ་འབྱོར་པ་ཡི་བླ་མའི་མན་ངག་ལས་ཟེར་བ་རེད། རྣལ་འབྱོར་པའི་བླ་མའི་མན་ངག་ལ་སྟེ། མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་གང་ཟག་ཅིག་གིས་མི་སྡུག་པའི་ཏིང་ངེ་འཛིན་སྒོམ་པའི་སྐབས་སུ། ས་གཞི་ཀེང་རུས་ཀྱིས་གང་མཐོང་བ་སྟེ། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་ཡོང་གི་རེད། གང་དེར་ཡང་སྟེ་དེ་འདྲ་མཐོང་བའི་སྐབས་སུ་ ད་སྣང་བ་སེམས་ཡིན་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། སྣང་བ་སེམས་ཡིན་པར་སྒྲུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། གསུམ་ཆར་སྐྱེ་བ་མེད་པར་མཐོང་སྟེ། དེ་ནས་བརྟག་དཔྱད་མ་བྱས་ན་ནི། གང་ཟག་དེའི་ངོ་ལ་ཡུལ་ཡོད་རེད། དབང་པོ་ཡང་ཡོད་རེད། སེམས་ཡང་གསུམ་ཆར་ཡོད་རེད་ཟེར་བ་རེད། བརྟག་དཔྱད་བྱས་ན་ནི་དེ་ནས་ཡུལ་མི་རྙེད་པ། དབང་པོ་མི་རྙེད་པ། རྣམ་ཤེས་ཡང་མི་རྙེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མ་གཞི་ནས་དེ་ནས་མི་སྡུག་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བར་མཐོང་ན། དེ་ནས་མཐོང་ན་དེ་ནང་བཞིན་བདེན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ལོག་པ་ཡིད་ལ་བརྟེན་པ་བསྟན་ཕྱིར་རོ་ཟེར་ན། མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་ཁོ་རང་ཏིང་ངེ་འཛིན་དེ་ནི་འཁྲུལ་པ་ཅིག་རེད་ཟེར་བ་ད། ཏིང་ངེ་འཛིན་དེ་སྐྱོན་ཡོད། ཏིང་ངེ་འཛིན་སྐྱོན་ཡོད། སྒོམ་བྱུང་འཁྲུལ་པ། ཏིང་ངེ་འཛིན་སྐྱོན་ཡོད། ཏིང་ངེ་འཛིན་སྐྱོན་ཡོད་སྐྱོ་ཅིག་རེད་ཟེར་བ་རེད། བྱས་ཙང་དེ་རེད་བ། དེ་བར་དུ་གཅིག་བཤད། ད་མ་གཞི་ནས་མི་སྡུག་པའི་བསྒོམས་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བར་མཐོང་ན་ཡང་ཧ་ལས་གལ་ཡོད་མ་རེད། ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ། དེ་འདྲའི་ཏིང་ངེ་འཛིན་དེ་ཏིང་ངེ་འཛིན་ནོར་བ་ཅིག་རེད་ཟེར་བ་རེད། ཨ་ནི་ཏིང་ངེ་འཛིན་ནོར་བ་ཡིན་དུས་ཁོས་ཀྱི་དེ་ནི་དཔེ་ལ་བཞག་ནས་བསྒྲུབ་བྱ་གང་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་གལ་སྲིད་མི་སྡུག་པའི་བསྒོམས་པའི་ཏིང་ངེ་འཛིན་དེ་ཏིང་ངེ་འཛིན་ངོ་མ་མ་ཡིན་པ། ཏིང་ངེ་འཛིན་ནོར་བ་མ་ཡིན་པ། ཏིང་ངེ་འཛིན་ཡང་དག་ཡིན་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ད་ལོག་པ་ཡིད་ལ་བྱེད་པ་བསྟན་ཕྱིར་རོ་ཟེར་ཕྱིན་པ་རེད། ལོག་པ་ཡིད་ལ་བྱེད་པ་ཟེར་ན་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་བ་རེད། ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་ན་ཡུལ་ལ་ག་འདྲས་ཡོད་པ་ནང་བཞིན་མ་མཐོང་བའི་ཏིང་ངེ་འཛིན་འདི་ལ་ཟེར་གྱི་རེད། དེ་ཁོ་ན་ཉིད་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་ན་ཡུལ་ལ་ག་འདྲས་ཡོད་པ་ནང་བཞིན་གྱི་མཐོང་ངེས་ཀྱི་ཏིང་ངེ་འཛིན་ཟེར་གྱི་རེད། དཔེར་ན་དེར་གོ་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་འདྲ་བོ་ཡིན་ན་ཡུལ་སྤྲོས་བྲལ་ཡིན་པ་དེ་བློ་གིས་སྤྲོས་བྲལ་མཐོང་བ་རེད། དེ་ཡིན་ན་དེ་ཁོ་ན་ཉིད་ཡིད་བྱེད་ཀྱི་ཏིང་ངེ་འཛིན་རེད། ད་ལྟའི་འདྲ་བོ་ནི་ལོག་པ་ཡིད་བྱེད་དེ་ཡུལ་ལ་ཇི་ལྟར་ཡོད་པ་ལྟར་དུ་མ་མཐོང་བའི་ཏིང་ངེ་འཛིན་རེད། དེ་ལོག་པ་ཡིད་ལ་བྱེད། ཨ་ནི་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཟེར་ན་ཨ་ནི་ཏིང་ངེ་འཛིན་ནོར། ཏིང་ངེ་འཛིན་འཁྲུལ་པ་དེ་འདྲ་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་དེ་གི་ནི་དཔེ་གི་ཐོག་ནས་སྒྲུབ་ཐུབ་ཡ་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན་ཏིང་ངེ་འཛིན་གྱི་དཔེ་དེ་བཞག་ན་དོན་དེ་གྲུབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་དེ་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་མ་ཡིན་པ། དེ་ཁོ་ན་ཉིད་ཡིད་བྱེད་ཀྱི་ཏིང་ངེ་འཛིན་ཡིན་པ་ཡིན་ན་ཨ་ནི་སྐྱོན་འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། ཁྱོད་ཀྱིས་དབང་བློའི་ཡུལ་རྣམས་ཇི་ལྟ་བ་དེ་ལྟར་ཏེ། དཔེར་ན། མིག་གི་ཡུལ་གཟུགས་དེ་ལྟར་བལྟའོ་སོ། ཁྱོད་ཀྱིས་དབང་བློའི་ཡུལ་རྣམས་ཇི་ལྟ་བ་སྟེ། དཔེར་ན་མིག་གི་རྣམ་ཤེས་ཀྱི་ཡུལ་ཅོག་ཙེ་ནང་བཞིན་ཟེར་བ་རེད། མི་སྡུག་ཡིད་ཀྱི་ཡུལ་ཡང་གྱུར་ན་སྟེ། མི་སྡུག་པའི་ཏིང་ངེ་འཛིན་ཡུལ། དེ་ནི་ཀེང་རུས་ཡང་དེ་འདྲ་རང་ཡིན་པ་ཡིན་ན་ཟེར་བ་རེད། བདེན་པ། ད་ཁྱོད་ཀྱིས་དབང་བློའི་ཡུལ་རྣམས་ཇི་ལྟ་བ་དེ་ལྟར་ཏེ། དཔེར་ན། མིག་གི་རྣམ་ཤེས་ཀྱི་ཡུལ་ཅོག་ཙེ་དེ་ཡུལ་ལ་ངོ་མ་ཡོད་པ་ལྟར་དུ། མི་སྡུག་ཡིད་ཀྱི་ཡང་གྱུར་ན་སྟེ། མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་གྱི་ཡུལ་ཀེང་རུས་དེའང་ངོ་མ་ཡུལ་ལ་ཡོད་པ་ཡིན་ན་ཟེར་བ་རེད། དེ་བཞིན་ཏེ། ཨ་ནི་མིག་ཤེས། སྐྲ་ཤད་ཀྱི་མིག་ཤེས་ཀྱིས་ཅོག་ཙེ་མཐོང་བ་ནང་བཞིན། སྐྲ་ཤད་ཀྱིས་མཐོང་ཡ་ཅོག་ཙེ་ད་ག་རང་ནོར་བུ་ཡང་མཐོང་གི་ཡོད་རེད། ནོར་བུ་ཡང་མཐོང་གི་ཡོད་རེད། དཔེ་དེ་བཞིན་དུ་ཡུལ་དེ་བློ་གཏད་བཅད་ཤེས་ཀྱིས་རྟོགས་བྱུང་སྟེ། ཨ་ནི་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་གྱིས་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་དུས། ཨ་ནི་དེ་མ་ཡིན་པའི་གང་ཟག་གཞན་དག་ཅིག་གིས་ཡང་ཀེང་རུས་མཐོང་དགོས་ཆགས་ཀྱི་རེད་ཟེར་བ་རེད། དེ་འདྲའི་ཆགས་ན་འདི་ནི་རྫུན་པ་ཡང་མི་འགྱུར། འདི་ནི་ཨ་ནི་དེ་འདྲའི་ཏིང་ངེ་འཛིན་དེ་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཆགས་ཀྱི་མ་རེད་ཟེར་བ་རེད། དེ་ནི་དེ་ཁོ་ན་ཡིད་བྱེད་ཀྱི་ཏིང་ངེ་འཛིན་ཆགས་ཀྱི་རེད། ཡིན་ན་ཡང་དེ་འདྲའི་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་གྱིས་དཔེར་ན་སྐྲ་ཤད་ཟེར་མཁན་གང་ཟག་ཅིག་གིས་མི་སྡུག་པའི་ཏིང་ངེ་འཛིན་བསྒོམས་པའི་སྐབས་སུ་ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བ་མཐོང་ན་ཡང་ནོར་བུ་གིས་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་མ་མཐོང་དུས་ཨ་ནི་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་དེ་ལོག་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ཡིན་པའི་རྟགས་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་ས་བཅད་བཞི་པ་རེད་བ། མཐོང་སྣང་འཁྲུལ་པའི་དཔེ་མི་འགྲུབ་ཟེར་ཏེ་བཤད་པ་རེད། ས་བཅད་བཞི་པ་མཐོང་སྣང་འཁྲུལ་པའི་དཔེ་མི་འགྲུབ་ཟེར་ན། མཐོང་སྣང་འཁྲུལ་པ་ཟེར་ན། མི་ལ་ཨ་ནི་ཆུ་མཐོང་སའི་ས་ཆ་ད་ག་རང་དུ་ཡི་དྭགས་ཀྱི་རྣག་དང་ཁྲག་མཐོང་ན་དེ་ནི་མཐོང་སྣང་འཁྲུལ་པ་རེད། དེ་དུས་མི་ལ་ལྟོས་ནས་ཡི་དྭགས་ཀྱི་མཐོང་སྣང་དེ་འཁྲུལ་པ་བཞག་པ་རེད། དཔེར་ན་དེ་འདྲས་རེད། ཆུ་ལ་མཐོང་བ་མ་རེད་ད། ཆུ་ལ་མཐོང་། མི་ལ་ཆུ་འཐུང་སའི་ས་ཆ་ད་ག་རང་དུ་ཡི་དྭགས་ཀྱི་རྣག་དང་ཁྲག་མཐོང་ན། དེ་ནས་དེ་དུས་མིའི་མཐོང་སྣང་ལ་ལྟོས་ནས་ཡི་དྭགས་ཀྱི་མཐོང་སྣང་དེ་འཁྲུལ་པ་བཞག་པ་རེད། ད་དེའི་དཔེ་སྒོ་ནས་དཔེར་ན་མི་གི་ཆུ་བབས་པའི་ས་ཆ་ད་ག་རང་དུ་ཡི་དྭགས་ཀྱི་རྣག་དང་ཁྲག་མཐོང་དགོས་རེད། དེ་འདྲའི་གི་མཐོང་སྣང་འཁྲུལ་པའི་དཔེའི་སྒོ་ནས་ཨ་ནི་སྣང་བ་སེམས་སུ་མི་འཁྲུལ་བར་ཤེས་པ་ནི་ཟེར་བ་རེད། རབ་རིབ་ཅན་ལྡན་དབང་པོ་མཚུངས་པ། ཆུ་འབབ་ན་ལ་ཡི་དྭགས་རྣག་བློ་ཡང་ཟེར། ད་འདི་བསྡུས་དུས་འདི་བཤད་གོང་དུ་བཤད་པའི་རིགས་པ་ཚང་མ་འདིར་སྤོས་རེད། རབ་རིབ་དང་ལྡན་དབང་པོ་ཅན་མཚུངས་ལ་སྟེ་ཟེར་བ་རེད། དེ་ནས་སྐྲ་ཤད་མཐོང་མཁན་གྱི་སྐྲ་ཤད་དེ་རུ་སྐྲ་ཤད་མཐོང་མཁན་གྱི་མིག་ཤེས་ལ་ཟེར་བ་རེད། ད་དེ་རེད། རབ་རིབ་དང་ལྡན་དབང་པོ་ཅན་མཚུངས་ཏེ། དེ་ནས་བད་ཀན་གྱི་ནད་རབ་རིབ་ཡོད་པའི་རྐྱེན་གྱིས་སྐྲ་ཤད་མཐོང་བའི་མིག་གི་རྣམ་ཤེས་དེ་ལ་ཟེར་བ་རེད། ཨེ་ནི་གོང་དུ་སྣང་བ་སེམས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་ནས། ད་དེ་རུ་རབ་རིབ་དང་ལྡན་དབང་པོ་ཅན་མཚུངས་པ་སྟེ། དེ་ནས་སྐྲ་ཤད་མཐོང་བའི་རྒྱུ་མཚན་གྱི་ཐོག་ནས་རབ་རིབ་དང་ལྡན་དབང་པོ་ཅན་མཚུངས་པ་སྟེ། སྐྲ་ཤད་མཐོང་བའི་རྒྱུ་མཚན་དེའི་སྒོ་ནས་སྣང་བ་སེམས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་ནས་གོང་དུ་ཨ་ནི་ལན་མང་པོ་སྤྲད་པ་རེད། ལན་ད་ག་རང་ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་ཡང་སྟེ། དེ་ནས་མི་ལ་ཆུ་འབབ་པར་མཐོང་སའི་ས་ཆ་ད་ག་རང་དུ་ཡི་དྭགས་ཅིག་སླེབས་ཡོང་དུས་ཀ་ན་རྣག་དང་ཁྲག་མཐོང་གི་ཡོད་རེད། དེ་འདྲའི་རྣག་དང་ཁྲག་མཐོང་བའི་དཔེའི་སྒོ་ནས་ཨ་ནི་སྣང་བ་སེམས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་ནས་ཨ་ནི་ལན་སྤྲད་དགོས་རེད་ཟེར་བ་རེད། ད་བྱས་ཙང་རབ་རིབ་དང་ལྡན་དབང་པོ་ཅན་མཚུངས་ལ། འདི་ལ་འགྲེལ་པའི་སྐབས་ལ་མང་པོ་རེད། འདི་ཚང་མ་བལྟ་དགོས་མ་རེད། འདི་གཅིག་པུ་བྱུང་འགྲིག་རེད། འདི་མཐོང་སྣང་འཁྲུལ་པའི་དཔེ་མི་འགྲུབ་ཟེར། མཐོང་སྣང་འཁྲུལ་པ་དེ་ག་རེད། མི་ལ་ཆུ་འཐུང་སའི་ས་ཆ་ད་ག་རང་དུ་ཡི་དྭགས་སླེབས་སོང་ན་རྣག་དང་ཁྲག་མཐོང་གི་ཡོད་རེད། འདིའི་དཔེའི་སྒོ་ནས་སྣང་བ་སེམས་སུ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ཡིན་དུས་དེ་འདྲ་བཤད་དུས་རབ་རིབ་དང་ལྡན་དབང་པོ་ཅན་མཚུངས་ལ་སྟེ། སྔོན་མ་དེ་ནས་རབ་རིབ་ཀྱི་རྐྱེན་བྱས་ནས་སྐྲ་ཤད་མཐོང་མཁན་གྱི་གང་ཟག་དེའི་སྒོ་ནས་སྣང་བ་སེམས་སུ་འགྲུབ་ཐུབ་ཀྱི་རེད་ཟེར་བཤད་པ་ལ། ལན་དབུ་མ་པའི་ལན་ག་འདྲས་སྤྲད་ཡོད་པ་ནང་བཞིན་ཟེར་ན། ད་རེས་ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་ཡང་སྟེ། མི་གི་ཆུ་འཐུང་སའི་ས་ཆ་ད་ག་རང་དུ་ཡི་དྭགས་ཅིག་སླེབས་ནས་རྣག་དང་ཁྲག་མཐོང་བའི་དཔེའི་སྒོ་ནས་ཨ་ནི་སྣང་བ་སེམས་སུ་འགྲུབ་ཟེར་མཁན་དེ་ལ་ཡང་ལན་དེ་འདྲ་རང་སྤྲད་དགོས་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་དེ་ནི་ད་རྒྱས་པར་ད་འདི་བར་དུ་རྒྱས་པར་བཤད་པ་རེད་བ། རྒྱས་པར་བཤད་དུས་དེ་ནས་ད་ལྟ་དབང་ཤེས་འཁྲུལ་བ། ཡིད་ཤེས་འཁྲུལ་བ། རྨི་ལམ་དབང་ཤེས་དེ་སྒོམ་བྱུང་འཁྲུལ་བ། དེ་ནས་མཐོང་སྣང་འཁྲུལ་པས་བཤད་པ་རེད། ད་དོན་བསྡུ་བ་རེད། ཇི་ལྟར་མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡང་མེད་ཅེས་དོན་དེ་ཤེས་པར་གྱིས་ཟེར། ད་མདོར་བསྡུས་བཤད་པ་ཡིན་ན། ཇི་ལྟར་དེ་དཔེར་ན་ཡུལ་ཤེས་བྱ་ཡུལ་བདེན་པར་མེད་པ་བཞིན་དུ། བློ་ཡང་བདེན་པར་མེད་པའི་དོན་འདི་རང་གིས་ཤེས་པར་བྱེད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་ཡིན་དུས་ཡུལ་མེད་ན་བློ་ཡང་མེད་རེད་ཟེར་བ་རེད། དེ་བློ་ཡོད་ན་ཡུལ་ཡང་ཡོད་དགོས་ཀྱི་རེད་མ་གཏོགས་དེ་འདྲའི་གི་ཡ་བྲལ་ཆགས་ཀྱི་མ་རེད་ཟེར་བ། མདོར་བསྡུས་ན་ཇི་ལྟར་དེ་དཔེར་ན་ཤེས་བྱ་དང་ཡུལ་བདེན་པར་མེད་པ་དེ་བཞིན་དུ་ཨ་ནི་བློ་དེ་ཡང་བདེན་པར་མེད་པ་ཡིན་ནོ་ཅེས་པའི་དོན་འདི་རང་གིས་ཤེས་པར་གྱིས་ཤིག་ཟེར་བ་རེད། ལགས་སོ། གཉིས་པ་གཉིས་ཀྱིས་སྟོང་པའི་གཞན་དབང་རྫས་སུ་གྲུབ་པ་དགག་པ་ལ་གསུམ་སྟེ་ཟེར་དུས། གཉིས་ཀྱིས་སྟོང་པའི་གཞན་དབང་རྫས་སུ་གྲུབ་པ་སྟེ། བག་ཆགས་ཐམས་ཅད་བཞག་ས། སེམས་ཀུན་གཞི་ཟེར་མཁན་དེ་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར། ད་གཉིས་ཀྱིས་སྟོང་པའི་གཞན་དབང་རྫས་སུ་གྲུབ་པ་སྟེ། དེ་ནས་དགེ་མི་དགེ་ལ་སོགས་ཀྱི་བག་ཆགས་ཐམས་ཅད་འཇོག་ས། སེམས་ཀུན་གཞི་ཟེར་མཁན་དེ་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར། གཞན་དབང་ཡོད་པའི་སྒྲུབ་བྱེད་མེད་དེ། སེམས་ཀུན་གཞི་ཡོད་པ། སེམས་ཀུན་གཞི་ཡོད་པའི་སྒྲུབ་བྱེད་ཡག་པོ་ཅིག་སེམས་ཙམ་པ་ཁྱོད་རང་ཚོ་ལ་ཡོད་མ་རེད་ཞེས་པ་རེད། སྒྲུབ་བྱེད་རང་རིག་བརྟགས་ནས་དགག་སྟེ། ཨ་ནི་སེམས་ཙམ་པ་གིས་ཀུན་གཞི་ཡོད་པའི་སྒྲུབ་བྱེད་དེ་རང་རིག་བཀོད་པ་རེད། དེ་རང་རིག་དེའང་དེ་ནས་ཡང་བསྐྱར་བཀག་པ་རེད། རིགས་པའི་ཡང་བསྐྱར། སྒྲུབ་བྱེད་རང་རིག་རྟགས་ནི་དགག་ཟེར་དུས། གཞན་དབང་སེམས་ཀུན་གཞི་ཡོད་པའི་སྒྲུབ་བྱེད་ལ་རང་རིག་བཀོད་པ་རེད། དེ་འདྲའི་རང་རིག་དེའང་རིགས་པས་བཀག་པ་ཡིན་དུས། ཨ་ནི་སྒྲུབ་བྱེད་རང་རིག་རྟགས་ནི་དགག། སྒྲུབ་བྱེད་མེད་ཀྱང་སྒྲུབ་པ་དགག་ཟེར་ན། སྒྲུབ་བྱེད་ཨ་ནི་སེམས་ཀུན་གཞི་ཡོད་པའི་རྒྱུ་མཚན་མེད་ན་ཡང་ད་དུང་ཡོད་ཟེར་ནས་པའི་དམ་བཅའ་དེ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། དེ་ན་ནི་དང་པོ། གཞན་དབང་ཡོད་པའི་སྒྲུབ་བྱེད་མེད་ཟེར་བཤད་པ་ནི་ཟེར། གལ་ཏེ་གཟུང་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། བར་དུ་དོན་དག་སྡོམ། དངོས་ཡོད་ན་སྟེ། གལ་སྲིད་ཨ་ནི་སེམས་ཀུན་གཞི་ཡོད་པ་ཡིན་ན་ཟེར་བ་རེད། འདིའི་ཡོད་པ་གང་གིས་ཤེས་པར་འགྱུར་ཏེ། ཀུན་གཞི་ཡོད་པ་སུས་ཧ་གོ་བ་རེད་ཟེར་བ་རེད། མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་སྟེ། སུ་གང་གིས་ཧ་མ་གོ་ན་ཡོད་ཟེར་ནས་ལབ་ཆོག་གི་ཡང་མ་རེད་ཟེར་བ་རེད། འོ་འདི་འདྲའི་རང་ཕྱིན་འགྲོ་ན་ཡག་གི་རེད། ཨ་ནི། གལ་ཏེ་གཟུང་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན་སྟེ། ཁྱེད་རང་གི་ལུགས་ལ་གལ་སྲིད་སེམས་ཀུན་གཞི་ཟེར་མཁན་ཅིག་ཡོད་ཐག་ཆོད་ཡོད་པ་ཡིན་ན། འདིའི་ཡོད་པ་གང་གིས་ཤེས་པར་འགྱུར་ཏེ། སེམས་ཀུན་གཞི་ཡོད་པ་སུས་ཧ་གོ་བ་རེད་ཟེར་བ་རེད། མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་སྟེ། སུ་གང་གིས་ཧ་མ་གོ་བ་ཅིག་ཡོད་ཟེར་ལབ་ན་ཨ་ནི་འགྲིག་ཐབས་ཡོད་མ་རེད། དེ་འདྲ་ཡོད་ལབ་ཆོག་གི་ཡང་མ་རེད་ཟེར་བ་རེད། དེ་བཤད་པ་ལ་གཞན་དབང་ཡོད་པའི་སྒྲུབ་བྱེད་མེད་ཟེར་བ་རེད། ད་དེ་ནས་གཉིས་པ། སྒྲུབ་བྱེད་རང་རིག་རྟགས་ནི་དགག་ཟེར་ཏེ། ད་གཉིས་པ་སྒྲུབ་བྱེད་རང་རིག་རྟགས་ནི་དགག་པ་ལ་ས་བཅད་བཞི་ཡོད་རེད། རང་གི་རང་རིག་རང་གི་ངོ་བོ་བཀག་ཟེར་ན། རང་རིག་རང་གི་ངོ་བོ་བཀག་ཟེར་ན། སེམས་ཁོ་རང་གི་ངོ་བོ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་དེ་ཨ་ནི་མ་གྲུབ་ཟེར་ནས་བཀག་པ་ལ་རང་རིག་རང་གི་ངོ་བོ་བཀག་ཟེར་བ་རེད། རང་རིག་སྒྲུབ་བྱེད་དྲན་པ་བཀག་ཟེར་ན། རང་རིག་ཡོད་རེད། ག་རེ་ཟེར་ན་དྲན་པ་ཡོད་རེད་ཟེར་ན། རང་རིག་རྒྱུ་རང་རིག་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་དྲན་པ་ཡོད་རེད་ཟེར། ཨ་ནི་སྒྲུབ་བྱེད་རང་རིག་རྟགས་ནི་བཀག་པ་རེད། སྒྲུབ་བྱེད་རང་རིག་དྲན་པ་བཀག་པ་རེད། རང་གི་ཕྱོགས་ལ་དྲན་མྱོང་ཐོབ་ཟེར་ན། དབུ་མ་པའི་ལུགས་ལ་ཁ་སང་གི་རང་རིག་དེ་རྒྱུ་བྱས་ནས་ད་རིང་གི་དྲན་པ་འབྲས་བུ་ལྟ་བུ་ཡོང་ཆོག་གི་རེད་ཟེར་བ་རེད། འདི་རང་གི་ཕྱོགས་ལ་དབུ་མ་པ་རེད། དབུ་མ་པ་རང་གི་ལུགས་ལ་ཁ་སང་གི་རང་རིག་ལས་ད་རིང་གི་དྲན་པ་ཨ་ནི་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། དེ་རང་གི་ཕྱོགས་ལ་དྲན་མྱོང་ཐེབས། གཞན་ཕྱོགས་དགག་པ་བསྡུས་ཏེ་བསྟན་པའོ་ཟེར། དེ་ནི་སེམས་ཙམ་པའི་གྲུབ་མཐའ་བསྡུས་ནས། སེམས་ཙམ་པའི་གྲུབ་མཐའ་དགག་ཡག་གི་སྐོར་དེ་ཚོ་ད་དགག་པ་བསྡུས་ནས་བཤད་པ་རེད། སེམས་ཙམ་པའི་གྲུབ་མཐའ་དགག་པ་དེ་ཚོ་ཡང་བསྐྱར་བསྡུས་ནས་བཤད་པ་དང་ས་བཅད་བཞི་ཡོད་ཟེར་བ་རེད། ཨ་ནི་དང་པོ་དེ་རེད། ཨ་ནི་རང་རིག་རང་གི་ངོ་བོ་བཀག་ཟེར་ཏེ། ད་ཁོས་ཟེར་དུས་དེ་ནས་སེམས་ཀུན་གཞི་ཡོད་པ་སུས་ཧ་གོ་བ་རེད་ཟེར་སྐད་ཆ་དྲིས་དུས། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་རེད་ཟེར་བ་རེད། ད་དེ་ཉིད་ཀྱིས་དེ་རྙོག་ར་གྲུབ། ད་དེ་བཀག་དགོས་དུས་དེ་ཉིད་ཀྱིས་དེ་རྙོག་ར་གྲུབ་མ་ཡིན་ཏེ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རང་གིས་རང་ལ་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། རལ་གྲིའི་སོ་གིས་རལ་གྲིའི་སོ་རང་བཅད་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། དེ་བཤད་རྒྱུ་ཡིན་པ་ལ་རང་རིག་རང་གི་ངོ་བོ་བཀག་ཟེར་བ་རེད། ད་འདི་འདི་རེད་བ། དེ་ཁོས་ཟེར་གྱི་ཡོད་རེད་བ། ད་ལྟ་འདི་སེམས་ཙམ་པས་ཟེར་ན། ཀུན་གཞི་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་རེད་ཟེར་བ་རེད། ད་དབུ་མ་པས་ལབ་དུས་དེ་ཉིད་ཀྱིས་དེ་རྙོག་པར་གྲུབ་མ་ཡིན་ཏེ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། རང་གིས་རང་ལ་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། རལ་གྲིའི་སོ་གིས་རལ་གྲིའི་སོ། རལ་གྲིའི་སོ་ད་ག་རང་གིས་རལ་གྲིའི་སོ་དེ་བཅད་མི་ཐུབ་པ་ནང་བཞིན་རེད་ཟེར། འོ་འདི་བཤད་རྒྱུ་ལ་དེ་ཉིད་ཀྱིས་དེ་རྙོག་པར་གྲུབ་མ་ཡིན་ཟེར་བ་རེད། དེ་ནི་རང་རིག་རང་གི་ངོ་བོ་ཟེར། ད་རང་རིག་སྒྲུབ་བྱེད་དྲན་པ་དགག་ཟེར་བཤད་པ་ལ། དེ་ནས་གལ་ཏེ་འདུ་བྱེད་ལེན་པ་ལས་གྲུབ་ན། མ་གྲུབ་སྒྲུབ་པར་བྱ་ཕྱིར་བརྗོད་པ་ཡིས། མ་གྲུབ་དེ་སྒྲུབ་པར་བྱེད་པ་མིན། རང་རིག་པ་ནི་གྲུབ་ལ་རག་མོད་ཀྱི། དེ་དག་དྲན་པས་དྲན་པ་རིག་མིན་ཏེ། གཞན་ཕྱིར་མ་ཤེས་རྒྱུད་ལ་སྐྱེས་པ་བཞིན། གཏན་ཚིགས་ འདིས་ནི་ཁྱད་པར་དག་ཀྱང་འཇོམས། འདིའི་བར་དུ་རེད། དེ་ན་ནི་གལ་ཏེ་དུས་ཕྱིས་ལེན་པ་གྲུབ་ན་ནི་སྟེ། དེ་ནི་ཁོས་ལ་སེམས་ཙམ་ལབ་ཀྱི་ཡོད་རེད། རང་རིག་ལོས་ཡོད། རྗེས་མ་དྲན་ཡ་ཡོད་རེད་ཟེར་བ། བྱས་ཙང་། ད་རིང་གི་དྲན་པའི་རྟགས་ལ་བརྟེན་ནས་ཁ་སང་གི་རང་རིག་འབྱུང་བ་གྲུབ་ཐུབ་ཀྱི་རེད་ཟེར་བ་རེད། གལ་ཏེ་དུས་ཕྱིས་དྲན་པ་ལས་གྲུབ་ན་སྟེ། འོ་ད་རང་རིག་ཡོད་ཐག་ཆོད་ཡོད་རེད། ག་རེ་ཟེར་ན། ཨ་ནི་རང་རིག་གི་འབྲས་བུ་དྲན་པ་ཡོད་རེད་ཟེར་བ་རེད། འོ་དེ་ལབ་ནས་འགྲིག་རེད། གལ་ཏེ་ཕྱི་དུས་དྲན་པ་ལས་གྲུབ་ན་སྟེ། ཨ་ནི་འབྲས་བུ་དྲན་པའི་རྟགས་ལ་བརྟེན་ནས། ད་རིང་གི་འབྲས་བུ་དྲན་པའི་རྟགས་ལ་བརྟེན་ནས་ཁ་སང་གི་རང་རིག་གྲུབ་པ་ཡིན་ཞེས་ཟེར་ན་ཟེར་བ་རེད། ད་དེ་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། ཨ་ནི་མ་གྲུབ་བསྒྲུབ་པར་བྱ་ཕྱིར་བརྗོད་པ་ཡི་མ་གྲུབ་འདི་ནི་བར་དུ་བསྡོམས་ནས། མ་གྲུབ་བསྒྲུབ་པར་བྱ་ཕྱིར་བརྗོད་པ་ཡི་མ་གྲུབ་འདི་ནི་སྟེ། ད་ཁྱེད་རང་གིས་དང་པོ་དབུ་མ་པའི་ངོ་ལ་རྩ་བ་ནས་མ་གྲུབ་པའི་སེམས་ཀུན་གཞི་ཡོད་ཟེར་ཁས་ལེན་ཅིག་བྱས་པ་རེད། ད་སེམས་ཀུན་གཞི་དེ་ཡོད་པའི་སྒྲུབ་བྱེད་ལ་ཡང་དབུ་མ་པའི་ངོ་ལ་རྩ་ནས་སྒྲུབ་ཐུབ་ཡ་མེད་པའི་རང་རིག་ཅིག་སྒྲུབ་བྱེད་ལ་བཀོད་པ་རེད། ད་འདི་བཀོད་ཚར་ནས་ཡང་བསྐྱར་དབུ་མ་པའི་ངོ་ལ་རྩ་ནས་སྒྲུབ་ཐུབ་ཡ་མེད་པའི་དྲན་པ་བདེན་པར་གྲུབ་པ་ཅིག་རྟགས་སུ་བཀོད་པ་རེད། དེ་བཀོད་ཚད་ཐམས་ཅད་དབུ་མ་པའི་ངོ་ལ་མ་གྲུབ་པའི་རྟགས་ལྟར་སྣང་རྐྱང་རྐྱང་ཆགས་སོང་བ་རེད། དེ་འདྲའི་ཆགས་སོང་བ་དེ་ནི་སྒྲུབ་པར་བྱ་བ་མིན་ཏེ། ཨ་ནི་བསྒྲུབ་བྱ་སྒྲུབ་པ་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་ཡང་དག་བཀོད་མཁན་ཅིག་ཏུ་ཆགས་ཡོད་མ་རེད་ཟེར་བ་རེད། ད་འདི་འདྲ་བྱས་ནས་གལ་ཏེ་དུས་ཕྱིས་ལེན་པ་གྲུབ་ན་ཟེར། ད་འདིར་ཁོ་གིས་གལ་ཏེ་དུས་ཕྱིས་དྲན་པ་ལས་གྲུབ་ན་སྟེ། ཨ་ནི་སེམས་ཙམ་པས་ལབ་ཀྱི་ཡོད་རེད། རང་རིག་ཡོད་ཐག་ཆོད་ཡོད་རེད། ག་རེ་རེད་ཟེར་ན། རང་རིག་གི་འབྲས་བུ་དྲན་པ་ཡོད་རེད་ཟེར་བ་རེད། བྱས་ཙང་། ད་རིང་གི་དྲན་པའི་རྟགས་ལ་བརྟེན་ནས་ཁ་སང་གི་རང་རིག་གྲུབ་པ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདི་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། མ་གྲུབ་བསྒྲུབ་པར་བྱ་ཕྱིར་བརྗོད་པ་ཡི་མ་གྲུབ་འདི་ནི་སྟེ། དང་པོ་དབུ་མ་པའི་ངོ་ལ་སེམས་ཀུན་གཞི་ཁོ་རང་རྩ་ནས་མ་གྲུབ་པ་རེད། དེ་མ་གྲུབ་བཞིན་དུ་ཡང་སེམས་ཀུན་གཞིའི་སྒྲུབ་བྱེད་རང་རིག་བཀོད་པ་རེད། དེ་འདྲའི་རང་རིག་དེའང་ཡང་དབུ་མ་པའི་ངོ་ལ་སྒྲུབ་ཐུབ་ཡོད་མ་རེད། ད་རང་རིག་དབུ་མ་པའི་ངོ་ལ་སྒྲུབ་མ་ཐུབ་བཞིན་དུ་ཡང་བསྐྱར་ཨ་ནི་དབུ་མ་པའི་ངོ་ལ་རྩ་ནས་སྒྲུབ་མ་ཐུབ་པའི་དྲན་པ་བདེན་པར་གྲུབ་པ་ཅིག་རྟགས་ལ་བཀོད་བཞག་པ་རེད། དེ་འདྲའི་རྟགས་སུ་བཀོད་པ་ཡིན་ན་སྒྲུབ་པར་བྱ་བ་མིན་ཏེ། ཨ་ནི་བསྒྲུབ་བྱ་སྒྲུབ་པ་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་བཀོད་མཁན། རྒྱུ་མཚན་ཡག་པོ་བཀོད་མཁན་གྲས་ལ་ཚུད་ཀྱི་མ་རེད་ཟེར་བ་རེད། རང་རིག་པ་ནི་སྒྲུབ་ལ་རག་མི་འགྱུར་ཏེ། རང་རིག་པ་ནི་སྒྲུབ་ལ་རག་མི་འགྱུར་ཏེ། ད་ཡ་ད་རང་རིག་ཟེར་གྱི་དང་པོ་ཡོད་རྒྱུ་བྱས། གནས་སྐབས་ཁོ་ལ་རྩོད་པ་མ་བྱེད། བཞག་བཞག་ཞོག་ཟེར་བ་རེད་ད། རང་རིག་པ་ནི་སྒྲུབ་ལ་རག་མི་འགྱུར་ཏེ། ད་རང་རིག་ཟེར་མཁན་ཅིག་ཡོད་རྒྱུ་བྱས་སོ། ད་ཡོད་རྒྱུ་བྱས། དེ་ལྟ་ན་དྲན་པས་དྲན་པ་རིག་མིན་ཏེ། དེ་ལྟ་ན་དྲན་པས་དྲན་པ་རིག་མིན། དེ་འདྲ་ཡིན་ན་ཡང་ད་རིང་གི་དྲན་པའི་ཤེས་པ་དེ་གིས་ཁ་སང་གི་རང་རིག་དྲན་ཐུབ་ཀྱི་མ་རེད་ཟེར་བ་རེད། རང་རིག་པ་ནི་སྒྲུབ་ལ་རག་མི་འགྱུར་ཟེར་ན། མི་འགྱུར་ཏེ། ད་རང་རིག་ཟེར་མཁན་ཅིག་ད་རང་རིག་ཟེར་མཁན་ཡོད་རྒྱུ་བྱས། གནས་སྐབས་དེ་ལ་རྩོད་པ་མ་བརྒྱབ། བཞག་ནས། དེ་ལྟའང་དྲན་པས་དྲན་པ་རིག་མིན་ཏེ། ཡིན་ན་ཡང་ད་རིང་གི་དྲན་པའི་ཤེས་པ་དེ་ཡིས་ཁ་སང་གི་རང་རིག་དེ་རྩ་ནས་དྲན་ཐུབ་ཀྱི་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། གཞན་ཡིན་གཞན་ཕྱིར་ཏེ། ཁ་སང་གི་རང་རིག་དང་ད་རིང་གི་དྲན་པ་གཉིས་པོ་དེ་ཨ་ནི་རྫས་ཁ་ཁ་སོ་སོ་རེད་དེ་བ་རེད། དེ་ཡིན་དུས་ག་ལ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་མ་ཤེས་རྒྱུད་ལ་སྐྱེས་པ་བཞིན་ཏེ། ལྷས་བྱིན་གྱིས་ཁ་སང་ལྷས་བྱིན་གྱིས་ཁོང་ཁྲོ་ཟ་བ་དེ་ད་རིང་མཆོད་སྦྱིན་གྱིས་དྲན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་གང་ཟག་སོ་སོ་ཁ་ཁ་རེད་དེ་བ་རེད། དཔེར་ན་ཁ་སང་ནོར་བུ་གིས་ཁོང་ཁྲོ་ཟ་ཡོད་ན་ཡང་ད་རིང་བཀྲ་ཤིས་ཀྱིས་དྲན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བཀྲ་ཤིས་ནོར་བུ་གཉིས་དེ་ཁ་ཁ་སོ་སོ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་རིང་གི་དྲན་པ་དང་ཁ་སང་གི་རང་རིག་གཉིས་པོ་དེ་ཁ་ཁ་ཡིན་ཚར་དུས། ཨ་ནི་ད་རིང་གི་རང་དྲན་པས་ཁ་སང་གི་རང་རིག་དྲན་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མེད་ན་དྲན་པས་དེ་འདྲ་ཡིན་ན་དྲན་པའི་རྒྱུ་མཚན་གྱིས་རང་རིག་ཡོད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་བཤད་འགྲོ་འདུག་བ། ད་འདི་དེ་ཡིན་དུས། འདི་ད་གཙོ་ཆེ་ཤོས་དེ་སྒྲུབ་བྱེད་རང་རིག་རང་རིག་སྒྲུབ་བྱེད་དྲན་པ་བཀག་གི་ཡོད་རེད། བྱས་ཙང་གལ་ཏེ་དུས་ཕྱིས་དྲན་པ་ལས་གྲུབ་ན་ཟེར་ན། སེམས་ཙམ་པའི་འདོད་པ་རེད། གལ་ཏེ་དུས་ཕྱིས་དྲན་པ་ལས་གྲུབ་ན་སྟེ། དེ་ནས་དྲན་པའི་རྟགས་ལ་བརྟེན་ནས་རྒྱུ་རང་རིག་སྒྲུབ་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་སྒྲུབ་སྟངས་དེ་ཡག་པོ་མ་རེད་ཟེར་བ་རེད། མ་གྲུབ་བསྒྲུབ་པར་བྱ་ཕྱིར་བརྗོད་པ་ཡི་མ་གྲུབ་འདི་ནི་སྟེ། དང་པོ། སེམས་ཀུན་གཞི་ཡོད་པ་དབུ་མ་པའི་ངོ་ལ་སྒྲུབ་ཐུབ་ཡོད་མ་རེད། སྒྲུབ་མ་ཐུབ་བཞིན་དུ་སེམས་ཀུན་གཞི་ཡོད་པའི་སྒྲུབ་བྱེད་ལ་རང་རིག་འཁེལ་བ་རེད། རང་རིག་དེའང་དབུ་མ་པའི་ངོ་ལ་སྒྲུབ་ཚར་ཡོད་མ་རེད། དེ་འདྲའི་སྒྲུབ་ཚར་མེད་བཞིན་དུ་ཡང་དྲན་པ་བདེན་པར་གྲུབ་པ་ཅིག་རྒྱུ་མཚན་ལ་བཀོད་པ་རེད། དེའང་དབུ་མ་པའི་ངོ་ལ་སྒྲུབ་ཚར་ཡོད་མ་རེད། དེ་འདྲའི་རྟགས་བཀོད་བཞག་པ་ཡིན་ན་སྒྲུབ་པར་བྱེད་པ་མིན་ཟེར་ན། བསྒྲུབ་བྱ་སྒྲུབ་པ་ལ་ཕན་ཐོགས་ཡོད་པའི་རྟགས་བཀོད་མཁན་ཡག་པོ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། རང་རིག་པ་ནི་སྒྲུབ་ལ་རག་མོད་ཀྱི་སྟེ། ཡ་ད་རང་རིག་ཟེར་མཁན་ཅིག་དང་པོ་ཡོད་རྒྱུ་བྱས། དེ་ལ་རྩོད་པ་གང་ཡང་མ་བརྒྱབ་གནས་སྐབས་བཞག་དེ་ལྟ་ན་ཡང་དྲན་པ་རིགས་མིན་ཏེ། དེ་ལྟ་ན་དྲན་པས་དྲན་པ་རིགས་མིན། དེ་འདྲ་ཡིན་ན་ཡང་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། གཞན་ཕྱིར་ཏེ། ཨ་ནི་ད་རིང་གི་དྲན་པ་དང་ཁ་སང་གི་རང་རིག་གཉིས་པོ་དེ་གཞན་ནི་ཁ་ཁ་སོ་སོ་རེད་ཟེར་བ་རེད། གཞན་ནི་ཁ་ཁ་སོ་སོ་ཡིན་ན་དྲན་མི་ཐུབ་པའི་ཁྱབ་པ་རེད། དཔེར་ན། གཞན་མ་ཤེས་རྒྱུད་ལ་སྐྱེས་པ་བཞིན་ཏེ། དེ་ནས་ནོར་བུ་དང་བཀྲ་ཤིས་གཉིས་པོ་དེ་ཁ་ཁ་སོ་སོ་ཡིན་ཚར་དུས། ཁ་སང་ནོར་བུས་ཁོང་ཁྲོ་ཟས་ཡོད་ན་ཡང་ད་རིང་བཀྲ་ཤིས་ཀྱིས་དྲན་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། གཏན་ཚིགས་འདི་ནི་ཁྱད་པར་དག་ཀྱང་འཇོམས་ཏེ། ད་ལྟ་གཞན་ཁ་ཁ་སོ་སོ་རེད་ཟེར་བའི་རྒྱུ་མཚན་དེ་ཡིས། དེ་ནས་ཁ་སང་གི་རང་རིག་དང་ད་རིང་གི་དྲན་པ་གཉིས་བར་ལ་རྒྱུན་གཅིག་ཟེར་བའི་སྐད་ཆ་ཡང་བཤད་ས་རག་གི་མ་རེད་ཟེར་བ་རེད། གཏན་ཚིགས་འདི་ནི་ཁྱད་པར་དག་ཀྱང་འཇོམས་ཏེ། ད་བསྡོམས་ནས་ཏེ། དེ་ནས་གཞན་ཁ་ཁ་སོ་སོ་རེད་ཟེར་བའི་སྐད་ཆ་འདིས། དེ་ནི་ཁ་སང་གི་རང་རིག་དང་ད་རིང་གི་དྲན་པ་གཉིས་བར་ལ་རྒྱུན་གཅིག་ཡོད་ཟེར་བའི་སྐད་ཆ་དེའང་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ཨ་ནི་ག་སོ་རེད། རང་རིག་སྒྲུབ་བྱེད་དྲན་པ་བཀག་ཟེར་བཤད་པ་རེད། ད་དེ་ནི་རང་གི་ལུགས་ལ་དྲན་མྱོང་འཐད་ཟེར་བཤད་པ་ནི་ཟེར། གང་ཕྱིར། གང་གི་ཡུལ་མྱོང་གྱུར་དེ་ལས། དྲན་པ་འདི་བཞིན་ང་ལ་ཡོད་མིན་པ། དེ་ཕྱིར་ང་ཡིས་མཐོང་སྙམ་དྲན་གྱུར་ཏེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན་ཞེས་པ་སྟེ། གང་གི་ཕྱིར། ད་དབུ་མ་པ་ལ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན། གང་ཕྱིར། དབུ་མ་པའི་ལུགས་ལ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། དེ་འདི་རྒྱུ་མཚན་ཡོད་རེད་ཟེར། གང་གི་ཡུལ་མྱོང་གྱུར་དེ་ལས་ཏེ། ཁ་སང་གི་རང་རིག་དེ་ལས་ཟེར་བ་རེད། དྲན་པ་འདི་གཞན། དྲན་པ་འདི་ད་རིང་གི་དྲན་པ་འདི་གཞན་ང་ལ་ཡོད། ཁ་ཁ་སོ་སོ་ཡིན་པ་གཅིག་དབུ་མ་པས་ངས་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་གང་ཕྱིར་ཟེར་ན་ད་སྐད་ཆ་དྲིས། གང་གི་ཕྱིར། གང་གི་ཕྱིར་ཏེ། དེ་ནི་དབུ་མ་པའི་ལུགས་ལ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། རྒྱུ་མཚན་དེ་རེད། གང་གི་ཡུལ་མྱོང་གྱུར་དེ་ལས་ཏེ། ཨ་ནི་ཁ་སང་གི་རང་རིག་དེ་ལས་དྲན་པ་འདི་ཟེར་ན་ད་རིང་གི་དྲན་པ་གཉིས་པོ་དྲན་པ་འདི་གཞན་ང་ལ་ཡོད་མིན་པ། ཁ་ཁ་སོ་སོ་ཡིན་པ་ཅིག་ང་ཚོས་དབུ་མ་པས་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར། ཁས་ལེན་མི་བྱེད་པ་དེའི་ཕྱིར་ན། ང་ཡིས་མཐོང་སྙམ་དྲན་གྱུར་ཏེ་སྟེ། དེ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་གི་རེད་ཟེར་བ་རེད། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན་ཏེ། ཏེ་ད་སྟེ། ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་པ་འདི་ཡང་མ་བརྟགས་མ་དཔྱད་ཐ་སྙད་ཀུན་རྫོབ་བདེན་པའི་སྐབས་སུ་བཤད་པའི་སྐད་ཆ་ཡིན་ཟེར་བ་རེད། ད་དེ་རང་གི་ལུགས་ལ་དྲན་མྱོང་འཐད་ཟེར་བ་ད་གང་ཡང་བསྐྱར་ཞུས་ན་གང་ཕྱིར་ཟེར་ཏེ་གང་ཕྱིར་ཟེར་དུས། དེ་ནས་ཁྱེད་ཚོ་དབུ་མ་པའི་ལུགས་ལ་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་པའི་རྒྱུ་མཚན་གང་གི་ཕྱིར་ཡིན་ཞེ་ན་ཟེར་བ་རེད། དེ་ལན་དྲིས་དགོས་རེད། གང་གི་ཡུལ་མྱོང་གྱུར་དེ་ལས་ཏེ། ཁ་སང་གི་རང་རིག་ལས། ད་རིང་གི་དྲན་པ་འདི་གཞན་ང་ལ་ཡོད་མིན་པ་སྟེ་ཁ་ཁ་སོ་སོ་ཡིན་པ་ཅིག་ང་ཚོས་དབུ་མ་པས་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར། ཁས་ལེན་མི་བྱེད་པའི་རྒྱུ་མཚན་དེའི་ཕྱིར་ན། ང་ཡིས་མཐོང་སྙམ་དྲན་གྱུར་ཏེ་སྟེ། ཨ་ནི་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་ཆོག་གི་རེད་ཟེར་བ་རེད། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན་ཏེ། དེ་ནས་ད་རིང་གི་དྲན་པས་ཁ་སང་གི་རང་རིག་དྲན་པ་དྲན་པའི་རྣམ་གཞག་འདི་ཡང་མ་བརྟགས་མ་དཔྱད་ ཨ་ནི་ཡང་དག་ཀུན་རྫོབ་བདེན་པ་བཤད་པའི་སྐབས་ཀྱི་སྐད་ཆ་ཡིན་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནི་ད་དེ་རེད་བ་ག་སོ་རེད། གཞན་བཞི་པ་དེ་རེད། བཞི་པ་དེ་རེད་བ། བཞི་པ་དེ་ནི། གཞན་ཕྱོགས་བསྡུས་ཏེ་དགག་པ་ནི་ཟེར་ཏེ། གཞན་ཕྱོགས་བསྡུས་ཏེ་དགག་པ་ནི་ཟེར་བ་རེད། བཞི་པ། དེ་ཕྱིར་རང་རིག་ཡོད་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར་ཟེར་བ་རེད། དེ་ཕྱིར་རང་རིག་ཡོད་མིན་ན་སྟེ། གོང་དུ་རྒྱ་ཆེར་བཤད་ཟིན་པ་ལྟར་ཟེར་བ་རེད། ཨ་ནི། རང་རིག་ཟེར་མཁན་ཅིག་རྩ་ནས་ཡོད་པ། རང་རིག་ཟེར་མཁན་ཅིག་རྩ་ནས་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར་ཏེ། ཨ་ནི་སེམས་ཙམ་པ་ཁྱོད་ཀྱིས་ཨ་ནི་ཁས་ལེན་པའི་སེམས་ཀུན་གཞི་དེ་ད་སུས་ཧ་གོ་བ་རེད་ཟེར་བ་རེད། ད་གོང་གི་དགག་པ་དེ་བསྡུས་ནས་བཤད་པ་རེད། དེ་ཕྱིར་རང་རིག་ཡོད་མ་ཡིན་ན་སྟེ། ད་སྒྲུབ་གོང་དུ་དེ་ཕྱིར་རང་རིག་ཡོད་མིན་ན་སྟེ། གོང་དུ་བཤད་པ་དེ་ལྟར། ཨ་ནི་སྒྲུབ་བྱེད་རང་རིག་ཟེར་མཁན་ཅིག་རྩ་ནས་ཡོད་པ་མ་ཡིན་དུས། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། ཨ་ནི་ཁྱེད་རང་གི་ལུགས་ཀྱི་སེམས་ཀུན་གཞི་ཟེར་མཁན་ཅིག་ད་སུས་ཧ་གོ་བ་རེད་ཟེར་བ་རེད། དེ་ནི་དེ་ཁོ་རང་གིས་ཁོ་རང་ཧ་གོ་བ་ཟེར་དེ་ལབ་ཁག་པོ་རེད་ཟེར་བ། བྱེད་པོ་ལས་དང་བྱ་བ་གཅིག་བྱེད་པ་པོ་ཟེར་ན་ཧ་གོ་མཁན་གྱི་སེམས། ལས་ཟེར་ན་ཧ་གོ་ཡས་ཀྱི་སེམས། བྱ་བ་ཟེར་ན་ཧ་གོ་བའི་བྱ་བ་གསུམ་པོ་དེ་གཅིག་རྩ་ནས་མ་ཡིན་དུས། དེ་ཉིད་ཀྱིས་ཏེ་འཛིན་པ་རིགས་མ་ཡིན། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་བ་ཟེར་དེ་ཡོང་གི་མ་རེད་ཟེར་བ་རེད། འོ་དེ་བཤད་སོང་། དེ་འདི་བཤད་ཡིན་པ་ལ་དེ་ནས་བཞི་པ་གཞན་ཕྱོགས་བསྡུས་ཏེ་དགག་པ་ཟེར་བཤད་པ། ད་དེ་ནས་ལྔ་པ་སྒྲུབ་བྱེད་མེད་ཀྱང་སྒྲུབ་པ་དགག་པ་ནི་ཟེར་བ་རེད། གལ་ཏེ་སྐྱེ་བ་མེད་ཅིང་མ་ཤེས་པའི་བདག་ཅན་གཞན་དབང་ངོ་བོའི་དངོས་ཡོད་ན། གང་གིས་ན་དེ་ཡོད་པར་མི་རིགས་པ། གཞན་ལ་མ་ཞོན་བུ་སྣོད་ཅི་ཞིག་སྐྱེལ་ཞེས་པ་སྟེ་ཟེར། ད་འདི་མ་ཤེས་པའི་བདག་ཅན་ཟེར། ད་སྐྱེ་བ་མེད་ཅིང་མ་ཤེས། སྐྱེ་བ་མེད་ཅིང་མ་ཤེས་པའི་བདག་ཅན་གཉིས་ཡོད་རེད། དེ་ནས་གཞན་དབང་ངོ་བོའི་དངོས་ཡོད་ན་ཟེར་གསུམ་རེད། མཚམས་བཅད་དུས་མ་ཤེས། སྐྱེ་བ་མེད་ཅིང་གཅིག་བྱས། མ་ཤེས་པའི་བདག་ཅན་ཟེར་གཉིས་བྱས། གཞན་དབང་ངོ་བོའི་དངོས་ཡོད་ན་གསུམ་རེད། ད་ཡིན་དུས། གཞན་དབང་ངོ་བོ་ཟེར་ཡ་ཁྱེར་བ་གཞན་དབང་ངོ་བོའི་དངོས་ཟེར་གི་དེ་དང་པོར་བཤད། དེ་ནས་སྐྱེ་བ་མེད་ཅིང་མ་ཤེས་པའི་བདག་ཅན་ཡོད་ན་ཟེར་བཞི་པ་ལ་བཞག་ད་ཡིན་དུས་གཞན་དབང་ངོ་བོའི་དངོས་ཏེ་སེམས་ཀུན་གཞི་ཟེར་མཁན་གཅིག་སྐྱེ་བ་མེད་ཅིང་ཟེར་ན། སྐྱེས་ནས་མཐའ་བཞི་གང་ལས་ཀྱང་མ་སྐྱེས། དེ་ནས་སྐྱེ་མི་སྐྱེ་ཤེས་དུས་མཐའ་བཞི་གང་ལས་ཀྱང་མ་སྐྱེས། མ་ཤེས་པའི་བདག་ཅན་ཧ་གོ་དང་མ་གོ་དྲིས་ཡོང་དུས་ནི་སུ་གང་གིས་ཧ་མ་གོ། ད་དུང་ཡོད་ཟེར་ཁས་ལེན་པ་ཡིན་ན། དེ་ནི་ཁས་ལེན་ན་ཐེབས་ཆག་ཞེ་པོ་རེད་ཟེར་བ། ད་གཞན་དབང་ངོ་བོའི་དངོས་ཟེར་དང་པོར་བཤད། ད་དེ་གལ་ཏེ་ཟེར་དང་གལ་ཏེ་གཞན་དབང་ངོ་བོའི་དངོས། སྐྱེ་བ་མེད་ཅིང་མ་ཤེས་པའི་བདག་ཅན་ཡོད་ན་ཟེར་འགྲོ་ཡ་རེད། ད་གལ་ཏེ་གཞན་དབང་ངོ་བོའི་དངོས་ཏེ། གལ་སྲིད་སེམས་ཀུན་གཞི་ཟེར་མཁན་གཅིག་སྐྱེ་བ་མེད་ཅིང་སྟེ། སྐྱེ་མ་སྐྱེ་ག་རེ་སྐད་ཆ་དྲིས་དུས་ནི། མཐའ་བཞི་པོ་གང་ལས་སྐྱེ་མ་ཐུབ། མ་ཤེས་པའི་བདག་ཅན་དེ་ཧ་གོ་དང་མ་གོ་ཟེར་སྐད་ཆ་དྲིས་དུས་སུ་གང་གིས་ཧ་མ་གོ། དེ་འདྲ་ཡིན་བཞིན་དུ་ཡོད་ཟེར་ནས་ཁས་ལེན་པ་ཡིན་ན། དེ་ནི་ཁས་ལེན་ལེན་ཐབས་སྡུག་རེད་ཟེར། དེ་ཡིན་ན་མོ་གཤམ་བུ་ཁས་བླངས་ཤིང་མོ་གཤམ་བུ་ཡོད་ཟེར་ཁས་བླངས་ན་ཡག་པོ་འདུག་ཨ་ཟེར་བ་རེད། གང་ཡིན་ཟེར་ན། དེ་འདྲའི་མོ་གཤམ་བུ་ཡོད་ཟེར་ཁས་ལེན་མ་ཐུབ་པ་དེ་གང་གི་ནང་དུ་ཡོད་པར་མི་རིགས་པ། གང་གི་ནང་དུ་ཡོད་པར་མི་རིགས་པ། དེ་ནི་མོ་གཤམ་བུ་དེ་གར་ཕྱིན་ཡོད་ལབ་གི་མེད་ཟེར་བ་དེ་འདྲའི་ད་སེམས་ཀུན་གཞི་དེ་སྐྱེ་མི་སྐྱེ་རྩད་གཅོད་བཏང་དུས་ནི་མཐའ་བཞི་གང་ལས་ཡང་མ་སྐྱེ། ཧ་གོ་དང་མ་གོ་ཟེར་ནས་ལབ་དུས་ནི་སུ་གང་གིས་ཧ་མ་གོ། ད་དུང་ཡོད་ཟེར་ལབ་བསྡད་པ་ཡིན་ན་ཨ་ནི་མོ་གཤམ་བུ་ཡོད་ལབ་ནས་ཡག་པོ་འདུག་ཨ་ཟེར་བ་རེད། མོ་གཤམ་བུ་ཡོད་ཟེར་ནས་གར་ཕྱིན་ལབ་གི་མེད་ཟེར་བ་རེད། གཞན་ལ་མོ་གཤམ་བུ་གནོད་ཅི་ཞིག་སྐྱེལ་ཟེར། མི་གཞན་དག་ལ་མོ་གཤམ་བུས་གནོད་པ་ག་རེ་སྐྱེལ་ཡོད་རེད་ཟེར་བ་རེད། ཁོ་ཡོད་ཟེར་ལབ་མ་ཐུབ་པ་དེ། འོ་འདི་བཤད་པ་རེད། གལ་ཏེ་གཞན་དབང་ངོ་བོའི་དངོས། སྐྱེ་བ་མེད་ཅིང་མ་ཤེས་བདག་ཅན་ཡོད་ན། གང་གིས་ན་འདི་ཡོད་པར་མི་རིགས་པ། གཞན་ལ་མོ་གཤམ་བུ་གནོད་ཅི་ཞིག་སྐྱེལ་ཞེས་པ་སྟེ་ཟེར། གལ་ཏེ་གཞན་དབང་ངོ་བོའི་དངོས་ཏེ། དེ་ནས་གལ་སྲིད་ དེ་རེད་བ། སེམས་ཀུན་གཞི་ཟེར་མཁན་དེ་སྐྱེ་བ་མེད་ཅིང་སྟེ། སྐྱེ་མི་སྐྱེ་སྐད་ཆ་དྲིས་དུས་ནི། བདག་ལས་མ་སྐྱེས། གཞན་ལས་མ་སྐྱེས། གཉིས་ཀ་ལས་མ་སྐྱེས། རྒྱུ་མེད་ལས་ཡང་མ་སྐྱེས། མ་ཤེས་པའི་བདག་ཅན་ཧ་གོ་དང་མ་གོ་སྐད་ཆ་དྲིས་ན་སུ་གང་གིས་ཧ་མ་གོ། ད་དུང་ཡོད་ཟེར་ཁས་ལེན་ཡོད་ན། གང་གིས་དེ་ནི་ཡོད་པར་མི་རིགས། ག་རེ་བྱས་ནས་མོ་གཤམ་བུ་ཡོད་ཟེར་ལབ་ཀྱི་མེད་ཟེར་བ་རེད། གཞན་ལ་མོ་གཤམ་བུ་ནི་ཅི་ཞིག་བྱས། མོ་གཤམ་བུ་ཡོད་ལབ་པ་ལ་ག་རེ་བྱས་ནས་འཚེར་གྱི་ཡོད། མོ་གཤམ་བུ་ཁོས་མི་གཞན་དག་ལ་གནོད་པ་ག་རེ་སྐྱེལ་ཡོད་རེད། སྐྱེལ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས། མོ་གཤམ་བུ་ཡོད་ལབ་ནས་གཅིག་པ་རེད། ཁྱེད་རང་གིས་ཡོད་པ་ལ་རྒྱུ་མཚན་གང་དགོས་ཀྱི་མི་འདུག་ཨ་ནི་མོ་གཤམ་བུ་ཡོད་ལབ་ནས་འགྲིག་གི་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་དེ་ནས་ད་ས་བཅད་འདི་དེ་རེད། ག་སོ་རེད། གསུམ་པ་དངོས་པོ་རྟག་པར་ཡོད་པའི་རྒྱུ་རུ་གྲུབ་པ་དགག་པ་ཟེར་ཏེ། རྒྱུ་རུ་གྲུབ་པ་དགག་པ་དེ། ད་དངོས་པོ་རྟག་པར་ཡོད་པའི་རྒྱུ་རུ་གྲུབ་པ་དགག་པ་ཟེར་ཏེ། དངོས་པོ་རྟག་པར་ཡོད་པའི་རྒྱུ་ཟེར་ཏེ། སེམས་ཀུན་གཞི་དེ་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་འབྱུང་ས་ཡིན་ཟེར་བ་དེ་བཀག་པ་ནི་ཟེར་བ་རེད། དངོས་པོ་རྟག་པར་ཡོད་པའི་རྒྱུ་རུ་གྲུབ་པ་ཟེར། ད་དངོས་པོ་རྟག་པར་ཡོད་པའི་རྒྱུ་རུ་གྲུབ་པ་ཟེར་ན། ཨ་ནི་སེམས་ཀུན་གཞི་དེ་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་འབྱུང་ས་ཡིན་ཞེས་སེམས་ཙམ་པས་ཁས་བླངས་པ་དེ་དགག་པ་ནི་ཟེར་བ་རེད། དེ་ནས་དེ་རེད། གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན། ཀུན་རྫོབ་པ་ནི་རྒྱུ་ནི་གང་ཞིག་གྱུར་ཞེས་པ་སྟེ་ཟེར་བ། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཉིད། འཇིག་རྟེན་གྲགས་པའི་ཀུན་རྫོབ་རྣམ་གཞག་ཀུན་ཀྱང་བརླག་སྟེ། ད་གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན་སྟེ། དེ་ནས་གོང་དུ་བཤད་པའི་རིགས་པ་གིས་སེམས་ཀུན་གཞི་ཟེར་མཁན་ཅིག་རྩ་བ་རང་ནས་གྲུབ་མ་ཐུབ་པ་ཡིན་ཙང་། ཀུན་རྫོབ་པའི་རྒྱུ་ནི་གང་ཞིག་གྱུར་ཏེ། ཨ་ནི་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་འབྱུང་ས་ག་བ་ཡོད་རེད། ཡོད་མ་རེད་ཟེར་བ་རེད། ད་གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན་ཟེར་ན། ད་གོང་དུ་བཤད་པ་ལྟར་སེམས་ཀུན་གཞི་ཟེར་མཁན་ཅིག་རྩ་བ་རང་ན་ཡོད་པ་མ་ཡིན་དུས། ཀུན་རྫོབ་པའི་རྒྱུ་ནི་གང་ཞིག་གྱུར་ཟེར་ན། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་འབྱུང་ས་ཀུན་གཞི་ཟེར་གྱི་ག་བ་ཡོད་རེད་ཟེར་བ་རེད། དེ་ཡོད་མ་རེད་ཟེར་བ་རེད། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས་ཏེ། སེམས་ཙམ་པ་ཁྱོད་སེམས་ཀུན་གཞི་ལ་དགའ་དྲགས་ནས་ཟེར་བ་རེད། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས་ཏེ། སེམས་ཙམ་པ་ཁྱོད་སེམས་ཀུན་གཞི་ལ་ཧ་ཅང་དགའ་དྲགས་ནས། དེ་ནི་དགའ་དྲགས་ནས། དེ་ནི་ད་ཡུལ་མེད་སེམས་གཅིག་པུ་བདེན་པར་གྲུབ་པ་ཡིན་ཟེར་ལབ་པ་རེད། འདི་ལབ་དུས་དེ་ནི་ག་སོ་ར་འཇིག་རྟེན་ན་ཡོད་པའི་ཤིང་རྟ་དང་ཁང་པ་དང་རི་དང་ནགས་ཚལ་ལ་སོགས་པ་ཐམས་ཅད་ཁྱོད་ལ་མེད་པར་ཆགས་པ་རེད། མེད་པར་ཆགས་འགྲོ་དུས་འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག་ཁྱོད་ཀྱིས་འཇིག་རྟེན་ན་གྲགས་པའི་རྣམ་གཞག་ཚང་མ་ཁྱོད་ཁས་ལེན་བྱེད་མི་ཐུབ་པ་ཆགས་པ་རེད་ཟེར་བ་རེད། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས་ཏེ། དེ་ནས་སེམས་ཙམ་པ་ཁྱོད་སེམས་ཀུན་གཞི་ལ་དགའ་དྲགས་པ་དེས་རྐྱེན་བྱས་ནས། དེ་ནས་འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག་སྟེ། འཇིག་རྟེན་ན་གྲགས་པའི་ཡུལ། དཔེར་ན་གླང་ཆེན་དང་ཀ་བ་དང་ཤིང་ནགས་དང་ཨ་ནི་ཁང་པ་ལ་སོགས་པ་ཚང་མ་ཁྱོད་ཀྱིས་ཁས་ལེན་བྱེད་མ་ཐུབ་པ་ཆགས་པ་རེད་ཟེར་བ། བྱས་ན་འཇིག་རྟེན་གྲགས་པའི་རྣམ་གཞག་ཐམས་ཅད་མེད་པར་བཟོ་མཁན་ཁྱེད་རང་ལ། རྣམ་གཞག་མེད་པར་བཟོས་པའི་སྐྱོན་དེ་ཁྱེད་རང་ལ་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་མདོར་ན་གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན་སྟེ། སེམས་ཀུན་གཞི་ཟེར་མཁན་ཅིག་རྩ་ནས་མ་གྲུབ་པ་ཡིན་དུས་ཀུན་རྫོབ་པའི་རྒྱུ་ནི་གང་ཞིག་གྱུར་ཏེ། ཨ་ནི་ཡུལ་ཡུལ་ཅན་གྱི་སྣང་བ་ཐ་དད་པ་འབྱུང་ས་ཀུན་གཞི་ཟེར་བ་ཅིག་ག་བ་ཡོད་རེད་ཟེར་བ་རེད། དེ་རེད། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས་ཏེ། སེམས་ཙམ་པ་ཁྱོད་སེམས་ཀུན་གཞི་ལ་དགའ་དྲགས་པ་དེས་རྐྱེན་བྱས་ནས་ད་ཡུལ་རྩ་ནས་མེད། ཡུལ་ཅན་སེམས་གཅིག་པུ་ཡིན་ལབ་ཀྱི་ཡོད་རེད། ད་ཡུལ་མེད་ན་འཇིག་རྟེན་གྱི་ཁམས་ན་ཤིང་རྟ་འཁོར་ལོ་དང་དེ་ནས་ཤིང་རྟ་འཁོར་ལོ་ལ་སོགས་པ་དང་རི་དང་ནགས་ཚལ་ལ་སོགས་པ་འཇིག་རྟེན་ན་གྲགས་པའི་རྣམ་གཞག་མང་པོ་རེད། འདི་ཀུན་ཀྱང་ཁྱེད་ཀྱིས་བརླག་མེད་པར་བཟོས་པ་རེད་ཟེར་བ་རེད། ད་དེ་ནས་འདི་མན་ཆད་ལ་དེ་རེད་བ། དེ་ནས་དེ་རེད། ད་སོ་རེད། ད་བདེན་པ་གཉིས་ལ་ཉམས་པའི་ད་ལྟ་བར་དུ་བདེན་གཉིས་ལ་ཉམས་ཚུལ་བསྟན་པ་རེད་བ། ད་བདེན་པ་གཉིས་ལ་ཉམས་པའི་ཉེས་དམིགས་བརྗོད་ཀྱི་རེད། བདེན་པ་གཉིས་ལ་ཉམས་པའི་ཉེས་དམིགས་བརྗོད་པ་ནི་ཟེར་བ་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་རྒྱུ་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པར་འགྲོ་ཡུལ་མེད། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ཐབས་སུ་གྱུར་པ། དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞུགས་ཞེས་པ་སྟེ་ཟེར། ད་དེ་འགྲེལ་བ་རྒྱབ་དུས་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཕྱི་རོལ་གྱུར་ལ་ཟེར་ན་དོན་དག་གཅིག་རེད། སེམས་ཙམ་པ་ལ་གཟིགས་པ་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཕྱི་རོལ་གྱུར་ལ་སྟེ། སེམས་ཙམ་པ་ལ་ཟེར་བ་རེད། ཞིབ་པའི་ཐབས་མེད་ཟེར་ན་ཐར་པ་ཐོབ་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། ད་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཕྱི་རོལ་གྱུར་ལ་སྟེ། ཨ་ནི་སེམས་ཙམ་པ་ལ་ཞིབ་པའི་ཐབས་མེད་ཟེར་ན་ཐར་པ་ཐོབ་པའི་གོ་སྐབས་ཡོད་མ་རེད་ཟེར་བ་རེད། གོ་སྐབས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས་ཏེ། ཉམས་ཏེ། དེ་ནས་གཟུགས་ཁས་མི་ལེན་ཙང་ཀུན་རྫོབ་བདེན་པ་ལས་ཉམས། དོན་དམ་དུ་སེམས་ཡོད་པར་ཁས་ལེན་པ་ཡིན་ཙང་དེ་ནས་དོན་དམ་བདེན་པ་ལས་ཉམས་པ་རེད་ཟེར་བ་རེད། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས་ཏེ། ཨ་ནི་སེམས་ཙམ་པ་དེ་ཚོས་གཟུགས་ཁས་མི་ལེན་པ་ཡིན་ཙང་ཀུན་རྫོབ་བདེན་པ་ལས་ཉམས། དོན་དམ་དུ་སེམས་ཀྱིས་ཁས་ལེན་པ་ཡིན་དུས་དེ་ནི་དོན་དམ་བདེན་པ་ལས་ཉམས་སོང་བ་རེད་ཟེར་བ་རེད། དེ་ནི་ད་དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན་ཏེ། དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན་ཏེ། ཀུན་རྫོབ་ལས་ཉམས་སོང་ན་དོན་དམ་རྟོགས་ཐུབ་ཀྱི་མ་རེད། དོན་དམ་རྟོགས་མ་ཐུབ་ན་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན་ཏེ། ཀུན་རྫོབ་ལས་ཉམས་ན་དོན་དམ་མི་རྟོགས། དོན་དམ་མ་རྟོགས་ན་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། ད་དྲི་བ་ཞིག་འོ་ན་ཀུན་རྫོབ་ལས་ཉམས་ན་ག་རེ་བྱས་ནས་དོན་དམ་རྟོགས་ཐུབ་ཀྱི་ཡོད་མ་རེད་ཟེར་ན། དེ་རེད། ག་རེ་ཟེར། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་སྟེ། ཨ་ནི་ཀུན་རྫོབ་བདེན་པ་ཟེར་མཁན་དེ། དེ་ནི་དཔྱད་པ་བཏང་བའི་གཞི་རེད་ཟེར། དཔྱད་པའི་གཞི་རེད། དོན་དམ་བདེན་པ་ཐབས་སུ་གྱུར་པ་དང་སྟེ། ཀུན་རྫོབ་བདེན་པ་ཟེར་མཁན་དེ་དབུ་མའི་རིགས་པས་རྩད་གཅོད་བཏང་པའི་གཞི་རེད་ཟེར་བ་རེད། དོན་དམ་བདེན་པ་ཐབས་སུ་གྱུར་པ་སྟེ། དོན་དམ་བདེན་པ་ཟེར་མཁན་དེ་དཔྱད་པ་བཏང་པའི་འབྲས་བུ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཁོ་གཉིས་བར་ལ་རྒྱུ་དང་འབྲས་བུ་ལྟ་བུའི་འབྲེལ་བ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ་སྟེ། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་རྣམ་དབྱེ་མ་འཁྲུགས་པར་ཧ་མ་གོ་མཁན་གྱི་གང་ཟག་དེ་ནི་ཟེར་བ་རེད། རྣམ་རྟོག་ལོག་པས་ཏེ། ཨ་ནི་རྣམ་རྟོག་ཕྱིན་ཅི་ལོག་གི་དབང་དུ་གྱུར་ནས་ལམ་ངན་ཟེར་ན་ཐར་པ་ཐོབ་པ་ལ་ཕན་མི་ཐོགས་པའི་ལམ་སྡུག་ཅག་དེ་འདྲ་ལ་ཞུགས་འགྲོ་གི་རེད། ཞུགས་སོང་ན་ད་ག་རང་ལ་མགོ་འཁོར་ནས་དེ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། ཡ་ད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་རིམ་ནི་ཕྱི་རོལ་གྱུར་ལ་སྟེ། སེམས་ཙམ་པ་ཁྱོད་ལ་ཞིབ་པའི་ཐབས་མེད་ཟེར་ན་ཐར་པ་ཐོབ་པའི་གོ་སྐབས་རྩ་ནས་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས་ཏེ། ཨ་ནི་སེམས་ཙམ་པ་ཁྱོད་ཚོས་གཟུགས་ཁས་མི་ལེན་ཙང་ཀུན་རྫོབ་བདེན་པ་ལས་ཉམས། སེམས་བདེན་གྲུབ་ཀྱི་དོན་དམ་དུ་ཡོད་ཟེར་ཁས་ལེན་པ་ཡིན་དུས་དོན་དམ་བདེན་པ་ལས་ཉམས་པ་རེད་ཟེར་བ་རེད། དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན་ཏེ། ད་ཀུན་རྫོབ་ལ་ཉམས་ན་དོན་དམ་རྟོགས་ཐུབ་ཀྱི་མ་རེད། དོན་དམ་རྟོགས་མ་ཐུབ་ན་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། འོ་ན་ཀུན་རྫོབ་ལས་ཉམས་ན་ཐར་པ། ཀུན་རྫོབ་ལས་ཉམས་ན་དོན་དམ་ག་རེ་ཡང་རྟོགས་ཐུབ་ཀྱི་མ་རེད་ཟེར་བ་ཡིན་ན། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་སྟེ། དོན་དམ་བདེན་པ། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་སྟེ། ཐ་སྙད་ཀུན་རྫོབ་བདེན་པ་ཟེར་མཁན་དེ། དོན་དམ་རྟོགས་པའི་གཞི་རེད་ཟེར་བ། ཡང་ན་དོན་དམ་རྟོགས་པའི་གཞི་རེད། དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དོན་དམ་བདེན་པ་ཟེར་མཁན་དེ་དེ་ནི་དཔྱད་པ་བཏང་བའི་འབྲས་བུ་རེད་ཟེར་བ་རེད། དེ་ཁོ་གཉིས་ངེས་པར་དུ་གོ་རིམ་མ་འཁྲུགས་པར་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ་སྟེ། ཨ་ནི་བདེན་པ་གཉིས་ཀྱི་སྐོར་ནོར་འཁྲུལ་མེད་པར་ཧ་མི་གོ་མཁན་གྱི་གང་ཟག་དེ་ནི། རྣམ་རྟོག་ལོག་པས་ཟེར་ན་དེ་ནི་བདེན་པར་འཛིན་པའི་རྣམ་རྟོག་སྡུག་ཅག་གི་འོག་ལ་ཤོར་འགྲོ་གི་རེད། ཤོར་སོང་ན། ཐར་པ་ཐོབ་པའི་ལམ་ལ་འགྲོ་མ་ཐུབ་པ་བྱས་ནས་ལམ་ངན་ཞུགས་ས། ལམ་ཕྱིན་ཅི་ལོག་དེ་འདྲ་ལ་འགྲོ་ནས་དེ་ལ་མགོ་འཁོར་བས་ནི་ཐར་པ་ཐོབ་ཀྱི་མ་རེད་ཟེར་བ་རེད། ལགས་སོ།